ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྲིལ་གཏོང་བའི་ཀུན་གླེང་ལས་རིམ་གྱི་དངོས་གཞིའི་བགྲོ་གླེང་དེ་འགོ་རྩོམ་རྒྱུ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལེ་ཚན་གྱི་ནང་འདས་པའི་ལོ་གཅིག་གི་ནང་དུ་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་འདྲ་ཞིག་བྱུང་ཡོད་མེད་དང་། ལྷག་པར་དུ་བོད་ནང་གི་ཤེས་ཡོན་ཅན་ཚོ་ལ་རྒྱ་ནག་གཞུང་གིས་དྲག་གནོན་ག་འདྲ་ཞིག་བྱུང་ཡོད་མེད་ཀྱི་ཐད་ལ་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་བགྲོ་གླེང་གི་ནང་དུ་ཉེ་ཆར་བོད་ནས་བཙན་བྱོལ་དུ་སླེབས་པའི་རྩོམ་པ་པོ་དགེ་འདུན་ཚེ་རིང་ལགས་བཞུགས་སྒར་རྡ་རམ་ས་ལ་ནས་དེ་རིང་གི་ལས་རིམ་དུ་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཨོ་རྒྱན་བསྟན་འཛིན་ལགས་ནི་རྒྱ་གར་གྱི་གྲོང་ཁྱེར་སྦང་ལོར་ནས་དེ་རིང་གི་ལས་རིམ་ནང་གདན་འདྲེན་ཞུས་ཡོད། བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་ཁ་ཉིན་ཚེས་12ཀྱི་ཉིན་མོ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཁག་སྤྱི་ལོ་2010ལོའི་ནང་ལ་ག་འདྲ་ཞིག་བྱུང་ཡོད་མེད་དང་། ད་ག་ནང་བཞིན་བོད་ནང་དུ་ཆབ་སྲིད་དང་ཆོས་དད། ཤེས་ཡོན་དང་འཚོ་གནས་ཀྱི་རང་དབང་སོགས་ཀྱི་གནས་སྟངས་ཐོག་ལ་ཞིབ་ཞིང་ཕྲ་བའི་ཞིབ་འཇུག་ཞིག་གནང་ཡོད་རེད། ད་རིང་དེའི་ཐོག་ལ་གྲོས་མོལ་ཞིབ་ཕྲ་ཞུ་གི་ཡིན། དེ་ཡང་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ཕྱི་ལོ་2010ལོའི་བོད་ཀྱི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ནི་ཇེ་ཞན་དང་ཇེ་སྡུག་ཏུ་འགྱུར་གྱི་ཡོད་ཅེས་གསུངས་ཡོད་པའི་ཚན་པ་ཞིག་བཙན་བྱོལ་བོད་གཞུང་གི་བོད་ཀྱི་དྲ་བརྙན་འདི་མར་ཞེས་པའི་ཚན་པ་ཞིག་ཚང་མ་ལ་ཞིག་འབུལ་གི་ཡིན། དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་ཡ་ཉམས་ཞིབ་བྱེད་མཁན་ཡིན་པའི་ཆ་ནས་ལྟ་ཡོང་དུས་ཙ་ནས་2010ལོ་ལ་ཡ་སྤྱི་ཡོངས་ཀྱི་ཆ་ནས་ད་འགྲོ་བ་མིའི་ཐོབ་ཐང་གནས་སྟངས་འདི་ཧ་ལས་པའི་ད་ཅིག་ཞན་པོ་རེད། ང་ཚོ་2008 9 10འདུག་སེ་མར་ལྟ་ཡོང་དུས་ད་གང་ལྟར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་འདི་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་ཅིག་མ་གཞི་འདི་ཡར་རྒྱས་ཀྱི་མདུན་ཕྱོགས་སུ་འགྲོ་ཡ་ཅིག་མེད་པ་ཅིག་ང་ཚོའི་ཞིབ་འཇུག་གི་ཐོག་ནས་གནས་སྟངས་འདི་འདྲ་ཞིག་མཐོང་བསྡད་འདུག་ཞུ་ཡ་ཡིན། ལགས་སོ། ད་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་སྤྱི་ལོ་2010ལོའི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཇེ་ཞན་ཇེ་སྡུག་ཏུ་གྱུར་པ་ཅིག་ལ་ཡང་མཇུག་བསྡོམས་གནང་ཡོད་རེད། བྱས་ཙང་དང་པོ་དེ་ལ་དགེ་འདུན་ཚེ་རིང་ལགས། ད་ཁྱེད་རང་བོད་ནང་ལོགས་ནས་ཉེ་ཆར་ཕེབས་ཚར་ཚར་རེད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་སྤྱི་ལོ་2010ལོའི་ནང་ལ་ཡང་ཇེ་ཞན་ཇེ་སྡུག་ཏུ་གྱུར་པའི་གནས་སྟངས་ད་ལྟ་གོང་ལ་མཇུག་བསྡོམས་གནང་པ་བཞིན་ད་ག་རང་ཆགས་བསྡད་ཡོད་རེད་པས། ཁྱེད་རང་དེའི་སྐོར་ཅིག་གསུངས་དང་། ཡ་ཡ། སྤྱིར་བཏང་2010ནས་སྔོན་མ་ནས་2008ནས་2010པའི་ད་བར་དུ་བོད་ནང་ལ་ཅིག་སྔོན་ནས་ལྷག་པའི་ཅིག་ཆབ་སྲིད་ཀྱི་དྲག་གནོན་ཟེར་ཡ་དང་ཁོར་ཡུག་གི་བཙན་ཤུགས། ཁོར་ཡུག་གི་བཙན་གནོན། སྤྱིར་བཏང་རྒྱ་ནག་གི་དག་བཙན་ཤེད་དང་བཙན་གནོན་ཅིག་མང་པོ་མང་པོ་ཞིག་གི་སྤྲད་དང་སྤྲད་བཞིན་པ་ཡིན་གྱི་རེད། ཁྱད་པར་དུ་ད་ལོ་2010པའི་ནང་མཚོན་སོང་ན། རྒྱ་ནག་གིས་ཐབས་ཤེས་འདྲ་མིན་སྣ་ཚོགས་ཀྱི་སྒོ་ནས་བོད་ཀྱི་ཤེས་ཡོན་པའི་སྡེ་ཁག་ཅིག་རྩ་རྫོགས་ཏུ་བཏང་བ་དང་། བོད་ཀྱི་ལས་བྱེད་དང་བོད་ཀྱི་ཤེས་ཡོན་པ། ཁྱད་པར་དུ་བོད་ལ་ལ་རྒྱ་ཅན་གྱི་མང་ཚོགས་དང་ཡང་ན་སློབ་མ། གྲྭ་བ་ཡོངས་རྫོགས་རྩ་རྫོགས་ཏུ་བཏང་བའི་ཅིག་དུས་རབས་ཁྱད་པར་ཅན་ཅིག་ལོ་རབས་ཁྱད་པར་ཅན་ཅིག་རེད་ཟེར་ང་རང་གིས་དེ་འདྲ་ཅིག་མཐོང་གི་འདུག། ལགས་སོ། ལགས་སོ། ཨ་ས་དེ་ནས་ཨོ་རྒྱན་བསྟན་འཛིན་ལགས། ད་ཁྱོད་རང་ཚོས་བཏོན་པའི་ཕྱི་ལོ་2010གི་སྙན་ཐོ་དེ་གི་ནང་དུ་བོད་ཀྱི་ནང་གི་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཇེ་ཞན་དང་ཇེ་སྡུག་ཏུ་འགྲོ་གི་འདུག་ནས་གསུངས་འདུག། ད་བོད་ནང་གི་གནས་སྟངས་དེ་ཅིག་ཇེ་ཞན་དང་ཇེ་སྡུག་ཏུ་བཏང་ཡ་དེ་ད་རྒྱ་ནག་གཞུང་གིས་ད་ལོ་ད་2010གི་ཟླ་བ་དང་པོ་གི་ཚེས་18ནས་20གི་བར་དུ་པེ་ཅིན་དུ་འཚོགས་པའི་བོད་ཀྱི་ལས་དོན་སྐོར་གྱི་ཚོགས་འདུ་ཐེངས་ལྔ་པ་ཟེར་བ་དེ་གི་སྟེང་གི་སྲིད་ཇུས་ཅིག་དང་འབྲེལ་བ་ཡོད་རེད་པས། དེ་རེད། ད་ལྟ་2010གི་སྤྱི་ཟླ་དང་པོའི་ལོ་ལ་ཡ། ད་རྒྱལ་ས་པེ་ཅིང་ལ་ཡ་རྒྱལ་སྲིད་སྤྱི་ཁྱབ་ཁང་གི་ད་ལྟ་ཚོགས་འདུ་ཚོགས་ཡོད་རེད། ཚོགས་འདུ་འདིའི་ནང་ལ་ཡིན་པ་ཡིན་ནའི་ད་བོད་ནང་གི་ཡ་བདེ་འཁོད། ཡུན་རིང་བདེ་འཁོད་དང་ཨ་ནི་བོད་དེ་ད་བྱང་ཆུབ་ཆེན་པོའི་གི་ཡར་རྒྱས་བཏང་ཡ་གི་དེ་འདྲའི་གནས་སྟངས་ཅིག་འཆར་གཞི་ཚོགས་འདུའི་ནང་གི་བགྲོ་གླེང་བྱུང་ཡོད་རེད། ཁོ་རང་ཚོ་དེ་ག་རེ་ལབ་པ་ཡིན་ན། བོད་ནང་ལ་ཡ་ད་གང་ལྟར་ཆབ་སྲིད་ཀྱི་གནས་སྟངས་དང་དོགས་གཞི་ག་འདྲས་བྱས་པ་ཡིན་ནའི་འདི་ཚོའི་ཐོག་ལ་ཡ་ཨ་ནི་དམ་དྲག་ཤུགས་ཆེན་པོ་བྱེད་ཡ་དང་ཨ་ནི་གཏིང་ཟབ་པོས་ཀྱི་ཨ་ནི་ཞིབ་འཇུག་བྱས་བྱས་ནས་ཨ་ནི་འདི་ཚོའི་ཐོག་ལ་ཡ་རྡུང་རྡེག་ཚ་ནན་དང་དམ་དྲག་སྔར་ལས་ལྷག་པའི་བྱེད་ཡ་གི་དེ་འདྲས་ཅིག་ག་ཚོད་རེད། ཚོགས་འདུའི་ནང་ལ་ཡ་ཐག་གཅོད་བྱུང་བ་དེ་ཡིན་ཙང་ཚོགས་འདུ་ནང་བཞིན་གྱི་ད་ལྷ་ས་གྲོང་ཁྱེར་ནང་ཡིན་པ་ཡིན་ནའི། ཉེན་རྟོག་པའི་ཚོགས་འདུ་ཚོགས། ཚོགས་འདུ་འདིའི་ནང་ལ་ཡིན་པ་ཡིན་ནའི་2008ནས་བྱས་བྱས་ནས་ད་གང་ལྟར་བོད་ནང་ལ་ཡ་ཞི་རྒོལ་དང་འབྲེལ་བའི་གི་བོད་མི་ཚོའི་ཐོག་ལ་ཡ་དམ་དྲག་བྱེད་ཡ་འདི་ཨ་ནི་ས་ཁུལ་ཚང་མ་ནང་ལ་ཡ་གཅིག་གྱུར་ཐོག་ནས་བྱེད་དགོས་རེད་ཟེར་བྱས་འདི་འདྲས་ཀྱི་ཁ་ཚོར་ཚོགས་འདུའི་ནང་ལ་ཡ་ཐག་གཅོད་བྱུང་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་ང་ཚོས་ཀྱི་གསལ་པོ་བྱས་ནས་ཞུ་ཐུབ་ཡ་ལ་ཡ་འགྲོ་བ་མིའི་ཐོབ་ཐང་གནས་སྟངས་འདི་ཡར་རྒྱས་ཕྱིན་ཡོད་མ་རེད། ཨ་ནི་ཇེ་ཞན་ཇེ་སྡུག་ཏུ་འགྲོ་ཡོད་རེད་ཟེར་བྱས་ནས་ ཞུ་དགོས་ཡ་རྒྱུ་མཚན་དེ་འདྲའི་ཐོག་ནས་ཆགས་བསྡད་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་ཨོ་རྒན་ལགས། ད་ག་ནང་བཞིན་རྣམ་པ་ཚོའི་གི་སྙན་ཐོ་དེའི་ནང་ལ་ཡ། སྤྱི་ལོ་2010་ལོའི་སྤྱི་ཟླ་12་པའི་ཚེས་30་ཐམ་པའི་བར་དུ་བོད་ནང་ལ་ཡ་མི་འཇུ་བཟུང་དང་ད་ག་ནང་བཞིན་བཙོན་འཇུག་གི་གནས་ཚུལ་ཁག་མཇུག་བསྡོམས་གནང་པའི་ནང་གྲངས་འབོར་མང་པོ་ཅིག་ཀྱང་བཏོན་གནང་ཤག་གྲངས་འབོར་དེ་ཚོ་འགྲེལ་བཤད་ཞིག་གནང་དང་། ད་ད་ལྟ་ང་ཚོས་2010་ལོ་ལ་ཡ་ཞིབ་འཇུག་བྱས་པའི་སྙན་ཐོ་འདིའི་ནང་ལ་ཡ། ད་ལྟ་བར་དུ་བོད་མི་འཇུ་བཟུང་བྱས་པ་དེ་ད་ང་ཚོས་ཤེས་རྟོགས་ཡོད་པའི་གི་བོད་ནང་ལ་ཡ་ཆབ་སྲིད་བཙོན་པ་831་ཙམ་ཡོད་རེད། 831་འདིའི་ནང་ནས་360་ལྷག་ཅིག་ལ་ཡ་ཨ་ནི་ཁྲིམས་ཆད་ད་ཅིག་འདྲ་མིན་དུ་ཕོག་བསྡད་པའི་གནས་སྟངས་ཅིག་ཡོད་རེད། ད་ག་ནང་བཞིན་མི་དགུ་ལ་ཡ་སྲོག་ཐོག་གི་ཁྲིམས་ཆད་བཏང་ཡོད་རེད། སྲོག་ཐོག་ཁྲིམས་ཆད་བཏང་བ་འདིའི་ནང་ནས་གཉིས་ལ་ཡ་དངོས་སུ་སྲོག་ཐོག་ཁྲིམས་ཆད་བཏང་ཡོད་རེད། དེ་ཡིན་ཙང་ད་ད་ལྟ་མི་བདུན་ལ་ཡ་ད་གང་ལྟར་ལོ་གཉིས་སྲོག་ཐོག་གི་ཉེས་ཆད་ཕོག་བྱས་ནས་འདུག་སེ་ཡོད་རེད། ད་ག་ནང་བཞིན་2010་གཅིག་པོ་ལ་ཡ་ཆ་བཞག་པ་ཡིན་ན། ཨ་ནི་བོད་ནང་ལ་ཡ་འཇུ་བཟུང་བྱས་པའི་མི་178་ལྷག་བྱུང་ཡོད་རེད། 78་ལྷག་དེའི་ནང་ནས་མི་71་ཙམ་ལ་ཡ་ཨ་ནི་ཁྲིམས་ཆད་འདྲ་མིན་བཏང་ཡོད་རེད། ད་ག་ནང་བཞིན་མི་གསུམ་ལ་ཡ་ཨ་ནི་ལོ་གཉིས་ནར་འགྱངས་ཀྱི་སྲོག་ཐོག་གི་ཁྲིམས་ཆད་བཏང་ཡོད་རེད། གྲངས་ཀ་དེ་ང་ཚོས་ཤེས་རྟོགས་ཡོད་པའི་གྲངས་ཀ་དེ་དེ་རེད་ཞུ་ཡ་ཡིན་ནའོ། ལགས་སོ། ལགས་སོ། ཡང་ད་ག་ནང་བཞིན་དགེ་འདུན་ཚེ་རིང་ལགས། ད་ཐེངས་ཀྱི་སྙན་ཐོ་འདི་གི་ནང་ན་བོད་པ་མང་པོ་ཞིག་ད་འཛིན་བཟུང་དང་བཀག་ཉར་བྱས་པའི་དེ་འདྲ་གནས་ཚུལ་མང་པོ་ཞིག་བརྗོད་འདུག་དགེ་འདུན་ཁྱོད་རང་ཉིད་ལ་མཚོན་ན་ཡང་ཁྱོད་རང་ཉིད་ཀྱང་ཕ་ཡུལ་ནས་ད་ཅིག་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་ཡ་དང་ཡང་དེ་བཞིན་དུ་ཁྲིམས་ཐག་མ་བཅད་པར་ཟླ་བ་འགའ་ཞིག་ལ་བཀག་ཉར་བྱས་ནས་དངུལ་གྱི་ཆད་པ་མང་པོ་ཞིག་བཅད་མཁན་ཅིག་རེད། ཁྱོད་རང་ཚོ་ཕ་ཡུལ་ལ་མཚོན་ན་ཕྱི་ལོ་2010་གི་ནང་དེ་ལ་ད་ཁྱེད་ཤེས་ཡ་གི་ད་མི་མང་པོ་ཅིག་འཛིན་བཟུང་བྱས་ཡོད་ཀྱི་རེད། ཁྱེད་རགས་རྩིས་བྱས་པ་ལྟར་ན་མི་ག་ཚོད་ཅིག་འཛིན་བཟུང་བྱས་ཡོད་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་2010་ཐམ་པའི་ནང་ལ་བོད་ཀྱི་ཤེས་ཡོན་པ་ཚོ་དང་ཡང་ན་སློབ་མ་བོད་ཀྱི་གྲྭ་དེ་ཚོ་ཆེས་འཛིན་རྒྱུ་གི་མང་ནོ་གི་དུས་ཚོད་ཅིག་རེད། ཡིན་ནའང་ང་རང་གི་ཕ་ཡུལ་ལ་མཚོན་ན་ད། ང་རང་གི་ཕ་ཡུལ་ལ་མཚོན་ན་བོད་ཀྱི་རྩོམ་པ་པོ་10་ནས་20་བར་ཡང་ན་བོད་ཀྱི་སློབ་མ་དང་གྲྭ་པ་10་ནས་20་བར་ཅིག་བཟུང་ཡོད་རྒྱུ་གི་གནས་ཚུལ་འདི་འདྲ་བོ་ཧ་གོ་སོང་ང་རང་གིས། ཨ་ལེ། ཨ་ནི་ད་ལྟ་དགེ་འདུན་ཚེ་ལགས་རྣམ་པ་ཚོས་སྤྱི་ལོ་2009་ལོ་ལ་ཡ་ད་ཁྱེད་རང་དང་ད་ག་ནང་བཞིན་རྩོམ་པ་པོ་12་མཉམ་དུ་གི་ཐོག་ནས་ཁམས་བྲག་འགོ་གི་སྤྱི་བདེ་ལས་ཁུངས་ལ་ཕེབས་བྱས་གཞུང་ལ་ཡ་ད་བོད་མི་ལ་ཐོབ་ཐང་མེད་པའི་སྐོར་ལ་ཞུ་གཏུག་ཁག་ཅིག་གནང་འདུག་ག་དེའི་སྐོར་གྱི་གནས་ཚུལ་ཅིག་འགྲེལ་བཤད་གནང་དང་། ག་འདྲས་གནང་བ་རེད། འདི་དུས་ཁྱེད་རང་ཚོ་འཇུ་བཟུང་བཀག་ཉར་ཡང་བྱུང་ཡོད་པ་འདྲ་འདུག་ག་ང་ཚོ་2009་གི་ནང་དེ་སྤྱིར་བཏང་2008་ནས་བཟུང་2000་ད་བར་དུ་ཅིག་བོད་ནང་ལ་ཅིག་ཞི་བའི་ངོ་རྒོལ་བྱེད་ཡ་དང་ཡང་ན་མང་ཚོགས་དང་སློབ་མ་གྲྭ་མང་ཆེ་ཟིག་གིས་ཅིག་ཞི་བའི་ཡར་ལངས་བྱེད་ཡ་ངོ་རྒོལ་བྱེད་ཡ་དེ་དཔེ་མང་པོ་འདུག་ཡིན་ནའང་ང་ཚོ་རྩོམ་པ་པོ་12་ཅིག་མ་བུ་གཅིག་མཐུན་གྱི་སྒོ་ནས་ཅིག་ཧོར་བྲག་འགོ་ནས་ཞི་བདེའི་ཉེན་རྟོག་པའི་སྒོ་ཁ་སོང་ངས་ང་ཚོའི་ཆབ་སྲིད་ཀྱི་ཁོ་ཚོའི་རྩ་ཁྲིམས་སུ་བྲིས་ཡོད་པའི་ཆབ་སྲིད་ལག་བསྟར་དུ་ལེན་དགོས། དེ་རིང་གི་རུལ་སུངས་ཀྱི་ཆབ་སྲིད་དེ་དག་དམར་རྗེན་དུ་བཏོན་ནས་ད་གཅིག་ན་ང་ཚོ་ཆབ་སྲིད་ཀྱི་སྟེང་དུ་བྲིས་ཡོད་པའི་གཅིག་འགྲོ་བ་མིའི་ཐོབ་ཐང་འདྲ་མཉམ་དང་སྨྲ་བརྗོད་རང་དབང་། ཆོས་ལུགས་དད་པ་རང་སེམས་རང་མོས་ང་ཚོ་ལ་ཐོབ་ཐང་མེད་གི། ག་རེ་རེད། ཁྱོད་རང་ཚོ་ཆབ་སྲིད་ཀྱི་སྟེང་བྲིས་ཡོད་པ་དེ་དོན་ངོ་མ་ལག་བསྟར་བྱེད་རྒྱུའི་དབང་ཆ་མེད་ནི་རེད། ང་ཚོ་སྐད་ཆ་བཤད་ཡ་དེ་དམིགས་ཡུལ་དེ་འགོ་ནས་བཟུང་ནས་ང་ཚོ་ཞི་བདེའི་ལས་ཁུངས་ཀྱི་སྒོ་ཁ་སོང་ནི་ཡིན། ཡིན་ནའང་ང་ཚོ་མི་མགོ་12་དེ་དེ་སླེབས་མ་ཐག་ཅིག་དམག་མི་དང་ཅིག་དྲག་ཆས་དམག་དཔུང་མང་པོ་ཅིག་སླེབས་བསྡད་ཀྱིན་ང་ཚོ་ཐད་ཀར་དུ་བཟུང་ཚ་གཅར་རྡུང་ཡང་ཚད་ལས་མང་པོ་ཞིག་ཉིན་གསུམ་ད་ཉིན་གསུམ་གི་རིང་ལ་གཅར་རྡུང་བྱས། དེའི་རྗེས་མ་དེ་ང་ཚོ་ལ་སྐད་ཆ་ཅིག་བཤད་པའི་ཐོབ་ཐང་ད་དེ་ཚོ་ཐང་ཐང་ཞིག་སྤྲད་མ་བཏང་། ང་ཚོ་དེའི་དམིགས་ཡུལ་ངོ་མ་དེ་ཅིག་ཆབ་སྲིད་ཀྱི་ཅིག་དཔེར་ན་ཅིག་སྨྲ་བརྗོད་རང་དབང་དང་འགྲོ་བ་མིའི་ཐོབ་ཐང་འདྲ་མཉམ་ཡང་ན་ཅིག་དམངས་གཙོ་ཆོས་ལུགས་དད་པ་རང་སེམས་རང་མོས་དེ་ར་གི་ཅིག་གི་ཅིག་སྐད་ཆ་མང་པོ་ཅིག་བཤད་རྒྱུ་དུས་ཚོད་དེ་རྩ་ནས་ང་ཚོ་ལ་སྤྲད་མ་སོང་། ལགས་སོ། ལགས་སོ། འདི་དགེ་འདུན་ཚེ་རིང་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་ད་ལྟ་བོད་ནང་གི་ཤེས་ཡོན་ཅན་དང་རྩོམ་པ་པོ་མང་པོ་ཞིག་གིས་ཡང་རྒྱ་ནག་གཞུང་ལ་རྒྱ་ནག་གི་ཁྲིམས་དང་མཐུན་པའི་ངང་ནས་ཡར་ད་ཅིག་འབོད་སྐུལ་དང་དེ་འདྲ་གི་ཡང་ངོ་རྒོལ་བྱ་དང་བྱེད་བཞིན་པ་རེད། ན་ཨོ་རྒྱན་བསྟན་འཛིན་ལགས། ཁྱོད་རང་ཚོ་ལས་ཁུངས་ཀྱིས་སྤེལ་ཡ་གི་ད་ཕྱི་ལོ་2010་ཐམ་པ་ལོ་གི་སྙན་ཐོ་འདི་གི་ནང་དུ་ད་དོན་དག་གཙོ་བོ་ག་རེ་ག་རེ་བཀོད་ཡོད་ན། ད་ལྟ་ང་ཚོ་གི་ལོ་འཁོར་སྙན་ཐོ་འདིའི་ནང་ལ་ཡ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་འདི་བཞི་ལ་ཡ་ཕར་དབྱེ་བ་བྱས་ཡོད་རེད། ག་རེ་ཟེར་ན་ཆབ་སྲིད་ཀྱི་ཐོབ་ཐང་། ཤེས་ཡོན་གྱི་ཐོབ་ཐང་། འཚོ་གནས་ཀྱི་ཐོབ་ཐང་། ད་ག་ནང་བཞིན་ཆོས་དད་རང་དབང་གི་ཐོབ་ཐང་བཅས་བྱས་ནས་བཞི་ལ་ཕར་དབྱེ་བྱས་ནས་འདིའི་ནང་ནས་ཨ་ནི་བོད་ནང་ལ་བོད་མི་ཚོ་ལ་ཡ་ཨ་ནི་འཚོ་གནས་ཀྱི་ཐོབ་ཐང་ག་འདྲས་ཡོད་མ་རེད། ཤེས་ཡོན་གྱི་ཐོབ་ཐང་ག་འདྲས་ཡོད་མ་རེད། ཆབ་སྲིད་ཐོབ་ཐང་ག་འདྲས་ཡོད་མ་རེད་ཟེར་བྱས་ང་ཚོས་ འདུག་སེ་ཕར་དབྱེ་བ་བཞི་ལ་བཅད་ནས་བཀོད་ཡོད་ཞུ་ཡ་ཡིན་ན། ལགས་སོ། དེ་ཆབ་སྲིད་ཀྱི་ཐོབ་ཐང་གི་སྐོར་ནས་བཤད་ན། ད་ཁྱེད་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་དུ་ཕྱི་ལོ་2000་ཐམ་པ་དེ་ལ་ད་བོད་པ་མི་180་ལྷག་ཙམ་འཛིན་བཟུང་བཀག་ཉར་བྱས་སོང་ཟེར་ནས་གསུངས་སོང་། ན་དེ་འདྲ་གི་སྐབས་དེ་ལ་ཁོ་རང་ཚོ་ཅིག་ཁྲིམས་ཐོག་ནས་ཁྲིམས་རྩོད་པ་ལ་ཡ་དང་དེ་འདྲ་གི་ཐོབ་ཐང་ཁོ་རང་ཚོ་ཅིག་སྤྲད་ཡོད་ན། ཡང་ཅིག་དྲང་བདེན་གི་ཁྲིམས་ཆད་དེ་འདྲ་ཞིག་ཡོང་གི་ཨེ་ཡོད་ན། ད་ལྟ་འདི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་གསལ་བསྒྲགས་དང་རྒྱ་ནག་གཞུང་རྩ་ཁྲིམས་དང་ཁྲིམས་རྒྱལ་སྤྱིའི་ཁྲིམས་ག་འདྲ་ཡིན་པ་ཡིན་ནའི་ཨ་ནི་སོ་སོའི་རང་དབང་གི་ཐོག་ནས་ཨ་ནི་བསམ་བློ་ནང་ལ་སྐད་ཆ་ག་རེ་ཡོད་པ་དེ་ཕར་བཤད་ཡ་དང་། ཨ་ནི་ཞི་བའི་འདུ་འཛོམས་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་ཞི་བའི་ཐོག་ནས་ངོ་རྒོལ་བྱེད་ཡ་ལ་སོགས་པའི་དེ་ཚོ་ཐོབ་ཐང་ཆ་ཚང་སྤྲད་ཡོད་རེད་ཁྲིམས་ཐོག་ནས། ཡིན་པས་ནས་རྒྱ་ནག་གཞུང་གིས་ང་ཚོ་བོད་ནང་ཡོད་མཁན་བོད་མི་ཚོས་ཀྱི་ཁྲིམས་འདི་གཞི་བཟུང་གིས་ཨ་ནི་སོ་སོའི་གི་རང་དབང་ལོངས་སུ་སྤྱོད་པ་འདི་ལ་ཡ་ཨ་ནི་ཉེས་མིང་འདི་རྒྱལ་ཁབ་ཁ་བྲལ་བཏང་ཡ་གི་ཉེས་མིང་བཏགས་བྱས་ནས་ཨ་ནི་འཇུ་བཟུང་བྱས་བྱས་ནས་ཨ་ནི་ཁྲིམས་ཐག་བཅད་ཡ་ལ་སོགས་པའི་བཙོན་ཁང་ནང་ལ་ཡ་ཉེས་རྡུང་གྲངས་མེད་བཏང་ཡ་ལ་སོགས་པའི་དེ་འདྲའི་གི་ལས་འགུལ་འདི་མུ་མཐུད་ནས་བྱེད་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་བོད་ནང་ལ་ཡ་བོད་མི་ཚོ་ལ་ཡ་ཆབ་སྲིད་ཀྱི་རང་དབང་མི་འདུག་ཅེས་བྱས་ནས་ཞུ་བསྡད་རྒྱུ་མཚན་གཙོ་བོ་དེ་འདི་ཆགས་བསྡད་ཡོད་རེད་ཟེར། ལགས་སོ། ལགས་སོ། ཨ་ནི་དགེ་འདུན་ཚེ་རིང་ལགས། ད་དཔེར་ན་ད་ལྟ་གོང་ལ་ཡ་འགྲེལ་བཤད་གནང་བ་ནང་བཞིན་བོད་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་ནས་ཁྲིམས་ཐོག་ནས་ད་ཐོབ་ཐང་མང་པོ་ཅིག་ཡོད་ཟེར་གྱི་ཡོད་རེད། དེ་ལས་བོད་མི་དངོས་ལ་ཡ་འཚོ་བའི་ཐོག་ལ་ཡ་སླེབས་པའི་སྐབས་སུ་བོད་མི་ཚོ་ལ་ཐོབ་ཐང་མེད་པའི་གནས་ཚུལ་དེ་འདྲས་ཁྱེད་རང་རང་ལ་ཡ་ད་ཉམས་མྱོང་མང་པོ་ཅིག་བྱུང་ཡོད་ཀྱི་རེད། དེ་འདྲས་གཅིག་གཉིས་ཅིག་དཔེ་མཚོན་གྱི་ཐོག་ནས་འགྲེལ་བཤད་ཞིག་གནང་དང་། ཏག་ཏག་རེད། སྤྱིར་བཏང་ང་ཚོ་འགྲོ་བ་མི་ཡོངས་རྫོགས་ལ་ཅིག་གཞན་གྱི་ཆ་ནས་ཅིག་ཐོབ་ཐང་ཞིག་ཡོད་གི་རེད། ཡིན་ནའང་ང་ཚོ་ལ་མི་ཞིག་གི་ཐོབ་ཐང་ཡོད་རེད། ང་ཚོ་བོད་ནང་གི་བོད་པ་དེ་ཚོ་ལ་མི་ཞིག་གི་ཐོབ་ཐང་རྩ་ནས་ཡོད་གི་མ་རེད། ང་ཚོ་ག་རེ་ཞིག་གི་མི་ཞིག་གི་ཐོབ་ཐང་མེད་གི་རེད། ང་ཚོ་ལ་སྨྲ་བརྗོད་རང་དབང་དང་། ང་ཚོ་རང་རང་གི་འཚོ་གནས་དེ་རང་རང་གི་སྟེང་ནས་བྱ་འགུལ་སྤེལ་བ་དང་། རང་རང་གི་འཚོ་གནས་ཀྱི་ཆེད་དུ་རང་རང་གི་ཆེད་དུ་ཅིག་རང་རང་གི་རིག་གཞུང་དང་རང་རང་གི་སྐད་ཡིག་དེའི་སྟེང་ནས་ལམ་མ་ལངས་ཡ་དང་། དེའི་སྟེང་ནས་ཅིག་བྱ་འགུལ་སྤེལ་ཡ་གི་ཐོབ་ཐང་ཞིག་ཡོད་རེད་ན་རྩ་ནས་ཡོད་མ་རེད། ཡང་གཅིག་མི་གཉིས་རྒྱལ་ཁབ་ཀྱི་བཙན་གནོན་དང་རྒྱལ་ཁབ་ཀྱི་ལག་འོག་ལ་བརྟེན། རྒྱལ་ཁབ་ཀྱི་ཅིག་ཆབ་སྲིད་མ་ཡིན་པའི་ཆབ་སྲིད་ཀྱི་ལྟ་བ་མང་པོ་ཞིག་ལ་བརྟེན་ད་ཁྱེད་ང་ཚོ་མུ་མཐུད་དེ་དེའི་སྟེང་ནས་ཡར་འགྲོ་དགོས། ང་ཚོ་དཀའ་ངལ་ཆེས་མང་ཤོས་དེ་ག་རེ་རེད་ཟེར། ང་ཚོ་ཆེས་དཀའ་ངལ་ཆེ་ཤོས་དེ་ང་ཚོ་རང་ངོས་ནས་སྟེང་ནས་བྱ་བ་ཞིག་གི་འགོ་རྩོམ་མི་ཆོག་རྒྱུ་བོ་དེ། ང་ཚོ་རང་ངོས་ནས་སྟེང་ནས་ཅིག་སྐད་ཡིག་དང་རིག་གཞུང་མང་པོ་ཞིག་གི་འགོ་རྩོམ་རྒྱུ་གི་ཐོབ་ཐང་དེ་མེད་རྒྱུ་བོ་ད་ཆེས་དཀའ་ངལ་ཆེ་ཤོས་དེ་དེ་རེད། རེད། ལགས་སོ། ལགས་སོ། དེ་ནས་ཡང་ད་ཨོ་རྒྱན་བསྟན་འཛིན་ལགས། ལགས། ཁ་སྣོན་རྒྱག་ཡ་ཞིག་ཡོད་ན། ལགས། ད་ལྟ་གོང་གི་དྲི་བ་འདི་དང་འབྲེལ་བའི་ཐོག་ནས་གང་ལྟར་བོད་ནང་བོད་མི་ཚོ་ལ་ཡ་ཆབ་སྲིད་ཀྱི་རང་དབང་མེད་པ་འདིའི་ཐོག་ནས་ཨ་ནི་འདི་འདྲའི་གི་འོག་ནས་སོ་སོ་ལ་ཡ་ཁྲིམས་རྩོད་པ་གླ་ཡ་དང་དེ་འདྲའི་གི་རང་དབང་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་དོན་གྲུབ་དབང་ཆེན་ལ་སོགས་པའི་ད་ག་ནང་བཞིན་ད་ང་ཚོ་དཀར་མཛེས་ཀྱི་ཕུར་བུ་ཚེ་རིང་རིན་པོ་ཆེ་ཁོ་རང་ཚོ་ལ་ཡ་ཨ་ནི་ཁྲིམས་རྩོད་པའི་རོགས་པ་བྱེད་ཀྱི་ཡིན་ཟེར་བྱས་ནས་དེ་འདྲས་བྱུང་ཡོད་རེད། དེ་ཡིན་ནའི་རྒྱ་ནག་གཞུང་གི་ངོས་ནས་ང་ཚོའི་བོད་མིའི་གི་ཆབ་སྲིད་བཙོན་པ་ཚོ་ལ་ཡ་དེ་འདྲས་ཀྱི་སོ་སོའི་གི་ཡིད་ཆེས་ཡོད་པ་དང་རང་དབང་ཡོད་པའི་གི་ཁྲིམས་རྩོད་པའི་གླ་ཡ་གི་དེ་འདྲའི་ཐོབ་ཐང་རྩ་བ་ཉིད་ནས་སྤྲད་ཀྱི་ཡོད་མ་རེད། རེད། ལགས་སོ། ཨོ་རྒྱན་བསྟན་འཛིན་ལགས། ད་འདི་རྒྱ་ནག་གཞུང་ལ་མཚོན་ན་རྒྱ་ནག་གཞུང་གིས་ཅིག་1996་ལོ་ནས་བཟུང་སྟེ་ད་བཙོན་ཁང་ནང་དུ་ཅིག་སྡུག་སྦྱོར་མནར་གཅོད་གཏོང་ཡ་དེ་མཚམས་འཇོག་གི་ཡིན་ཟེར་ནས་ཁས་ལེན་འདྲ་བོ་ཅིག་བྱས་ཡོད་རེད། ཡང་ད་ག་ནང་བཞིན་ཕྱི་ལོ་2010་གི་ཟླ་བ་5་པ་ནང་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ཁས་ལེན་བྱས་ནས་སྡུག་སྦྱོར་མནར་གཅོད་བཏང་ནས་ཡོང་ཡ་གི་ད་སྐྱོན་ངོས་ལེན་བྱེད་ཡ་དེ་ཚོ་ཁྲིམས་ཀྱི་ཆད་པ་བཅད་ཡ་གི་སྒང་ལ་བེད་སྤྱོད་གཏང་གི་མིན་ཟེར་ནས་ཡང་ཁས་ལེན་འདྲ་བོ་ཅིག་བྱས་ཡོད་རེད། ན་རྒྱ་ནག་གཞུང་གིས་ཁོ་རང་ཚོས་ད་ག་ནང་བཞིན་ལག་བསྟར་བྱ་གི་འདུག་ད་རང་རེད། རྒྱ་ནག་གཞུང་གིས་ག་རེ་ལབ་ཡིན་ན་ཁྲིམས་ནང་ལ་བཤད་ཡ་དང་ལག་བསྟར་བྱེད་ཡ་གཉིས་ཡོངས་སུ་ཁ་ཁ་ཆགས་བསྡད་ཡོད་རེད། ད་ལྟ་གསུངས་པ་ནང་བཞིན་གྱི་ང་ཚོ་2008་ལོ་ལ་བོད་ནང་ལ་ཡ་ཞི་རྒོལ་ཆེན་པོ་གཅིག་བྱུང་བའི་གཞུག་གུ་ལ་ཡ་2009་ལོ་ལ་ཡ་རྒྱ་ནག་གཞུང་གིས་ཡིག་ཆ་ཞིག་འགྲེམས་སྤེལ་བྱས་ཡོད་རེད། 2009་དང་10་ལོ་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་བྱ་སྤྱོད་ཀྱི་ལས་འཆར་ཞེས་བྱས་ནས་ཡིག་ཆ་ཞིག་བཏོན་གནང་ཡོད། ཡིག་ཆ་འདིའི་ནང་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡར་རྒྱས་གཏང་གི་ཡིན་ཞེས་བྱས་ནས་འདི་ཁ་ཤས་ཤིག་བཀོད་བཞག་ཡོད་རེད། འདི་ད་ལོ་ཕྱི་ཟླ་5་པའི་ནང་ལ་ཡ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་ཡ་ཡིག་ཆ་འདི་ཡར་ཕུལ་ཡོད་རེད། ཡིག་ཆ་འདི་ཕུལ་བ་དེ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྒྱ་ནག་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏང་གི་ཡིན་ཞེས་བྱས་ནས་ཕར་བཏོན་ཡོད་རེད། ཡིན་ནའི་ཡིག་ཆ་འདི་བཏོན་པའི་གཞུག་གུ་ལ་ཡ་བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡར་རྒྱས་ཕྱིན་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཕྱིན་ཡོད་མ་རེད། བོད་མི་ཚོའི་ཐོག་ལ་ཡ་མནར་གཅོད་བཏང་ཡ་དང་འདི་གས་འདི་མུ་མཐུད་ནས་བྱས་བསྡད་ཡོད་རེད། འཇུ་བཟུང་བྱེད་ཡ་འདི་གས་འདི་མུ་མཐུད་ནས་ཞུ་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་ལོ་2010་སྤྱི་ཟླ་12་ཀྱི་ཚེས་23་ལ་ཡ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ངོས་ནས་ཨ་ནི་གར་སོང་ཆ་མེད་དུ་གྱུར་བའི་གི་འདི་རིགས་འདི་ཨ་ནི་རྒྱལ་ཁབ་སོ་སོ་སོས་ཀྱི་འདི་ཐོག་ལ་ཡ་ཨ་ནི་ཁྲིམས་ནང་ལ་ཡ་འགྱུར་བ་བཏང་བྱས་ནས་འདི་གས་འདི་མ་ཡོང་ཡ་འདི་གས་འདི་སྲུང་སྐྱོབ་བྱེད་དགོས་ཡ་ཅིག་དགོས་རེད་ཟེར་བྱས་ནས་འདི་ཁྲིམས་ལ་ཡ་གཏན་འབེབས་བྱས་རེད། ཡིན་ནའི་རྒྱ་ནག་གཞུང་གིས་ཁྲིམས་འདི་ལ་ཡ་ངོས་ལེན་བྱས་ཡོད་མ་རེད། དེ་འདྲ་ཡིན་ཙང་ད་ལྟ་ བོད་ནང་ལ་ཡ་འཇུ་བཟུང་བྱས་པ་དང་མནར་གཅོད་ཕོག་པ་དང་གར་སོང་ཆ་མེད་དུ་གྱུར་བའི་གི་བོད་མི་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཡ་རྒྱལ་སྤྱིའི་ཁྲིམས་དང་དེ་ཚོའི་ནང་ལ་ཡོད་པ་ནང་བཞིན་ལག་བསྟར་བྱེད་ཀྱི་ཡོད་རེད་ཟེར་ན་ལག་བསྟར་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ཟེར་བྱས་དེ་ཞུ་ཡ་ཡིན། ལགས་སོ། ཨོ་རྒྱན་ལགས། ད་ག་ནང་བཞིན་ད་རྒྱལ་ཁབ་ཀྱི་ཕྱི་འབྲེལ་མི་སྣ་མང་པོ་ཅིག་གིས་རྒྱ་ནག་གཞུང་འདི་ཉེ་ཆར་ད་དཔལ་འབྱོར་ཡར་རྒྱས་ལ་སོགས་པའི་དགོས་མཁོ་དང་བསྟུན་པ་དང་ད་ག་ནང་བཞིན་དགེ་མཚན་དེ་ཚོ་བེད་སྤྱོད་བྱས་རྗེས་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་ད་གྲོས་གླེང་བྱེད་ཡ་དང་ངོས་ལེན་བྱེད་ཡ་སོགས་པ་འདི་ཚོའི་ཐོག་ལ་ཁེངས་དྲེགས་ཞེ་དྲག་ཆེ་རུ་ཕྱིན་ཞེས་གསུང་མཁན་མང་པོ་ཅིག་འདུག་བྱས་ཙང་འགྲོ་བ་མིའི་ཐོབ་ཐང་ལ་ཡ་རྒྱ་ནག་གཞུང་ནས་ངོས་ལེན་བྱེད་ཡ་དང་ད་ག་ནང་བཞིན་རྡོག་རོལ་བཏང་ཡ་དེ་གའི་མཚམས་འཇོག་བྱེད་ཡ་ལ་ཡ་སྔར་ལས་དཀའ་ངལ་ཁག་རུ་འགྲོ་གི་རེད་དགོངས་པའི་ཐུགས་འཚབ་འདུག་གས། ད་རང་རེད། ད་ལྟ་དཔེར་ན་ལ་རྒྱལ་སྤྱིའི་ནང་ལ་ཡ་ད་ལོའི་ལོ་འདི་ག་རེ་ཆགས་པ་ཟེར་ན། རྒྱ་ནག་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་གི་དོན་གཉེར་ཅན་ད་མཁས་དབང་ལིའུ་ཞའོ་པོ་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་འདུག་འབུལ་བཞེས་གནང་ཡོད་རེད། འབུལ་བཞེས་གནང་བ་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྒྱ་ནག་ནང་ལ་ཡ་འདི་འདྲས་ཀྱི་འཐབ་རྩོད་གནང་བསྡད་མཁན་གྱི་མི་དེ་ཚོ་ལ་ཡ་རང་དབང་མེད་པ་ཅིག་གི་བརྡ་ལན་ཞིག་སྤྲད་ཡོད་རེད། བརྡ་ལན་སྤྲད་པ་མ་ཚད་2010གི་སྤྱི་ཟླ་12ཀྱི་ཚེས་10ལ་ཡ་ཞི་བདེའི་གཟེངས་རྟགས་དངོས་སུ་འབུལ་བཞེས་གནང་བའི་སྐབས་ལ་ཡ་ཨ་ནི་ཁོ་རང་གློད་གྲོལ་གནང་ཡ་ད་ཕར་ཟེར་བཞག་ཁོ་རང་གི་ནང་མི་ཡན་ཆད་ནས་ཞི་བདེའི་གཟེངས་རྟགས་ཕུལ་ག་མ་བཏང་བ་བྱས་བྱས་ནས་འདི་འདྲས་ཀྱི་དཀའ་ངལ་ཅིག་སྤྲད་ཡོད་རེད། འདི་ཡིས་རྒྱ་ནག་གིས་རྒྱལ་སྤྱི་ལ་ཡ་བརྡ་ལན་ག་རེ་སྤྲད་ཡོད་ཟེར་ན། རྒྱལ་སྤྱི་གི་གནོན་ཤུགས་ག་འདྲས་བརྗོད་པ་ཡིན་ནའི་འདི་གི་འོག་ལ་ཡ་ཨ་ནི་རྒྱ་ནག་གཞུང་དེ་ཡོང་གི་མེད་ཟེར་བྱས་ནས་འདི་བཤད་བསྡད་ཡོད། དེ་འདྲ་ཡིན་ཙང་རྒྱ་ནག་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་གནས་སྟངས་འདི་ཧ་ལས་པའི་གི་ཞན་པོ་ཡོད་པ་དང་། འདི་གི་ཐོག་ལ་ཡ་རྒྱལ་སྤྱི་དང་ཚང་མས་ཀྱི་འདི་ཐོག་མཐོང་ཚུལ་ཤུགས་ཆེན་པོ་ཡོད་པའི་གི་གནས་སྟངས་འདི་གསལ་པོ་ར་འཕྲོད་ཡོད་རེད་གསུངས་འདུག་ལགས་སོ། ད་ག་ནང་བཞིན་ཡང་ཕྱི་ལོ་2010གི་ཟླ་བ་3པ་གི་ཚེས་3ནས་བཟུང་སྟེ་ད་བོད་ཀྱི་རྒྱལ་ས་ལྷ་ས་རུ་ཅིག་རྡུང་རྡེག་ཚ་ནན་གཏོང་བ་ཟེར་བའི་ལས་འགུལ་ཆེན་པོ་ཞིག་ཀྱང་སྤེལ་ཡོད་པ་རེད། དེ་ནས་དེ་དགེ་འདུན་ཚེ་རིང་ལགས། ད་ཁྱོད་རང་ད་ངོ་མ་བོད་ན་ཡོད་ཡ་སྒང་ལ་ད་དགོན་པ་ཁག་ནས་ད་སློབ་གཉེར་བྱ་མཁན་ཞིག་རེད། ཁྱོད་རང་ངོས་ནས་བཤད་ན་ད་ཆོས་ལུགས་དད་མོས་རང་དབང་གི་སྐོར་ནས་ད་རྒྱ་ནག་གཞུང་གིས་དམ་དྲག་ག་ཚོད་བྱ་གི་ཡོད་པ་དང་། ཡང་ཁྱོད་རང་ཚོའི་ས་གནས་ཀྱི་གཞུང་ལ་ཆོས་དད་རང་མོས་མེད་པའི་སྙན་ཞུ་འབུལ་བའི་སྐབས་སུ་སྙན་ཞུ་དེའི་ནང་ད་གཙོ་བོ་ག་རེ་བཀོད་ཡོད། ང་རང་གིས་རྒྱ་ནག་སྲིད་གཞུང་ལ་སྙན་ཞུ་གཏོང་བའི་སྐོར་དེའི་ནང་ག་རེ་བྲིས་ཡོད་རེད་ཟེར་ན། གཅིག་དེ་སྨྲ་བརྗོད་རང་དབང་དང་། གཉིས་དེ་ང་ཚོ་ནང་ཁུལ་གྱི་མི་རིགས་56གི་འདྲ་མཉམ་མ་རེད་ཟེར་ཡ་ཞིག་དང་། རེད། ཆོས་ལུགས་དད་མོས་རང་དབང་གི་སྐོར་ནས། རང་སེམས་རང་མོས་མེད་གི། ཆོས་ལུགས་དད་མོས་རང་དབང་གི་སྐོར་ནས་ག་རེ་མེད་ཟེར་ནས་བྲིས་ཡོད་ན། ང་ཚོ་ལ་ཆོས་ལུགས་དད་པ་རང་སེམས་རང་མོས་མེད་གི་ཅེས་སྐོར་དེ་བྲིས་ཡོད། རེད། དེ་གསལ་བཤད་ཟིག་ཤེས་ར། ང་ཚོ་ལ་ཆོས་ལུགས་དད་པ་རང་སེམས་རང་མོས་མེད་གི། ང་ཚོ་ལ་ག་འདྲ་ཞིག་ཆོས་ལུགས་དད་པ་རང་སེམས་རང་མོས་མེད་གི་ཟེར་ན། གཅིག་ནས་ང་ཚོའི་དགོན་སྡེ་ཁག་ནས་ཅིག་ཐུབ་བསྟན་གྱི་རིག་གཞུང་ལ་ཅིག་རང་དབང་ཆ་ཚང་ཞིག་གི་སྒོ་ནས་ཅིག་འཆད་ཉན་བྱེད་ཡ་དང་། ཐུབ་བསྟན་གྱི་རིག་གཞུང་དེ་མང་ཚོགས་དང་འབྲེལ་བའི་ཅིག་ང་ཚོ་ཅིག་ཆོས་ལུགས་ཀྱི་ཅིག་མཛད་སྒོ་སྤེལ་ཡ་དང་ཆོས་ལུགས་ཀྱི་ཚོགས་པ་སྤེལ་ཡ་དེ་འདྲ་གི་ཐོབ་ཐང་མེད་གི། དེ་ག་རེ་བྱས་པ་རེད། ང་ཚོ་ལོ་18ལ་མ་ཐོན་ན་གྲྭ་བ་བྱེད་མི་ཆོག་གི། དེ་ཆོས་ལུགས་ཐོབ་ཐང་ཆོས་ལུགས་དད་པ་རང་སེམས་རང་མོས་དེ་རེད། ང་ཚོ་ལ་དེ་ནས་སྙན་ཞུ་གཏོང་བ་ཡིན། རེད་རེད་རེད། ཨ་ནི་ཨུ་རྒྱན་ལགས། ད་ག་ནང་བཞིན་རྒྱ་ནག་གཞུང་ནས་2010འི་སྤྱི་ཟླ་9པའི་ནང་ལོགས་ལ་ཡ་སྲིད་ཇུས་གསར་པ་ཁག་ཅིག་གཏན་འབེབས་བྱས་རྗེས། དགོན་སྡེ་ཁག་ལ་ཡ་དོ་དམ་བྱེད་ཡ་དེ་ཤུགས་ཆེ་རུ་གཏང་རྒྱུའི་གི་རྣམ་པ་ཅིག་བསྟན་ཡོད་པ་མ་ཟད་པའི་སྲིད་ཇུས་དེ་ཚོ་དངོས་སུ་ཟླ་ཉིན་སྤྱི་ཟླ་11པའི་ཚེས་པ་1ནས་ལག་ལེན་བྱས་ཡོད་རེད། བྱས་ཙང་དེ་ཚོའི་རྐྱེན་པས་ད་བོད་ནང་ཡང་དགོན་སྡེ་ཁག་གི་ཐོག་ལ་ཡ་དོ་དམ་དང་ཆོས་དད་རང་དབང་ཐོག་ལ་ཡ་དམ་དྲག་ཤུགས་ཆེར་ཕྱིན་པའི་གནས་ཚུལ་ཁག་ཅིག་ཡང་རྣམ་པ་ཚོའི་སྙན་ཐོའི་ནང་བཀོད་འདུག་འདིའི་ནང་འགྲེལ་བརྗོད་ཞིག་གནང་དང་། ད་རང་རེད། ད་ད་ལྟ་ང་ཚོའི་སྙན་ཐོ་འདི་ནང་བཀོད་པ་འདི་ད་ཆོས་དད་ཀྱི་རང་དབང་མེད་པ་འདི་དགོན་པ་ཁག་ནང་ལ་ཡ་དངོས་གནས་སློབ་གཉེར་གནང་ཡ་རེད། དེ་གས་འདི་ཚང་མ་ང་རང་ཚོ་གི་དེ་སྔ་སྲོལ་རྒྱུན་ཐོག་ནས་ཡོད་པ་ནང་བཞིན་གྱི་ད་ཅིག་བསླབ་པ་སློབ་གཉེར་གནང་ཡ་གི་མཐུན་རྐྱེན་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་འདྲ་མེད་པའི་གི་ཐོག་ནས་ཆོས་བྱེད་ཡ་དེ་གས་འདི་ཚང་མ་དང་པོ་དེ་རྒྱལ་ཁབ་ལ་ཡ་རྒྱལ་ཞེན་ཡོད་པའི་གི་དེ་འདྲའི་གནས་སྟངས་ཅིག་དགོས་ཀྱི་རེད། དེ་ཡིན་ཙང་ཨ་ནི་རྒྱལ་གཅེས་ཆོས་གཅེས་རིང་ལུགས་སློབ་གསོའི་ཟེར་བྱས་ནི་དགོན་པའི་ནང་ལ་ཡ་དེ་འདྲའི་ལས་འགུལ་དེ་མུ་མཐུད་ནས་སྤེལ་བྱས་ནི་ཨ་ནི་སོ་སོའི་ད་ཅིག་རྩ་བའི་བླ་མ་ལ་ཡ་ཕ་ག་སོགས་རེད། ད་ཁ་བྲལ་ཡིན་པའི་གི་དེ་འདྲའི་གི་ད་ཅིག་གི་དེ་ཞུ་དགོས་ཡ་དང་། ཨ་ནི་ལྷག་པར་དུ་ཅིག་དེ་འདྲའི་གི་རྐྱེན་པས་གི་ད་བོད་མི་གི་བསམ་ཡུལ་ལ་མེད་པའི་གནས་ཚུལ་དེ་འདྲའི་རྐྱེན་པས་གི་ཨ་ནི་དགེ་འདུན་པ་དེ་ཚོ་སོ་སོའི་གི་དགོན་པ་གྲྭ་ཚང་བཞག་བྱས་ནི་ཕེབས་དགོས་ཡ་གི་དེ་འདྲའི་གནས་སྟངས་མང་པོ་ཡོང་ཡ་དང་། ཨ་ནི་ལྷག་པར་དུ་སེམས་ཁམས་མ་བདེ་བའི་རྐྱེན་གྱིས་ཨ་ནི་ད་ཅིག་གི་རང་ཤི་བརྒྱབ་པ་དང་དེ་འདྲའི་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་ཡོད། ད་དེ་ཙམ་མ་ཟད་ད་ལྟ་ང་ཚོའི་སྙན་ཐོའི་ནང་ལ་ཡ་གལ་ཆེ་ཤོས་ཅིག་ག་རེ་ཆགས་ཡོད་ཟེར་ན། 2010ལོ་ལ་ཡ་ རྒྱ་ནག་གཞུང་གིས་ད་མཚོ་སྔོན་ཞིང་ཆེན་ལ་ཡ་སློབ་གྲྭ་ཁག་ནང་ལ་ཡ་ཨ་ནི་སྐད་ཡིག་གཉིས་ཐོག་ནས་བསླབ་ཡག་གི་ལམ་ལུགས་དེ་མེད་པ་བཟོས་རེད། རེད། ཤེས་ཡོན་གྱི་སྐོར་དེ་ནས་ང་རང་ད་རུང་རིམ་པ་བཞིན་དུ་ངོ་སྤྲོད་བྱ་གི་ཡིན། དེ་ནས་དེ་དགེ་འདུན་ཚེ་རིང་ལགས། ད་གོང་དུ་དེ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་དུ་ད་བོད་ཀྱི་དགོན་སྡེ་ཁག་ལ་དམ་དྲག་ཤུགས་ཆེན་པོ་ཡོད་པའི་གནས་ཚུལ་ཅིག་སྙན་ཐོ་འདི་ནང་བཀོད་ཡོད་རེད། ད་རུང་དེ་གི་མིན་ཚད་ད་ཁྱོད་རང་གི་ཉམས་མྱོང་གི་སྟེང་ནས་བཤད་ན་ད་བོད་ཀྱི་ནང་གི་དགེ་འདུན་པ་དེ་ཚོ་བསླབ་པ་སློབ་གཉེར་གྱི་ཆེད་དུ་དགོན་པ་འདི་ནས་དགོན་པ་གཞན་དག་ཅིག་ལ་བསླབ་པ་སློབ་གཉེར་བྱ་གི་འགྲོ་གི་ཡིན་ཟེར་ན་ཅིག་འགྲོ་སྐྱོད་དེ་ལ་ཡང་བཀག་སྡོམ་ཆེན་པོ་ཅིག་བྱས་ཡོད་ཁ་རེད་བ། ད་ལྟ་བཀག་སྡོམ་ཧང་སང་ཆེན་པོ་ཞིག་ཡོད་གི་རེད། སྤྱིར་བཏང་དེ་རིང་ཁ་སང་གི་བོད་ནང་གི་གྲྭ་བ་ཞིག་ལ་མཚོན་ན་ཧ་ཅང་གི་དཀའ་ངལ་ཆེན་པོ་ཞིག་ཡོད་རེད། སྤྱིར་བཏང་ཆོས་འཆད་ཉན་བྱེད་ཡ་དང་གྲྭ་ས་འགྲོ་ཡ། ཅིག་སྒོམ་ཉམས་ལེན་བྱེད་ཡ་གི་དཀའ་ངལ་ད་ཡིན་ཡིན་པ་རེད། ཅིག་ཕྱི་སྐྱོན་ཕྱི་ཡོང་གི་ཆ་ནས་ཅིག་རྒྱ་ནག་གི་ཅིག་བཀག་སྡོམ་བྱེད་ཡུལ་བཞག་རེད། ཡིན་ནའང་དེ་རིང་ཁ་སང་བོད་ནང་གི་གྲྭ་བ་དེ་ཚོ་ཅིག་འགྲོ་འདུག་ཟ་གསུམ་གི་སྟེང་ནས་ན་ཅིག་དཀའ་ངལ་ཅིག་འཕྲད་དང་འཕྲད་བཞིན་པ་རེད། ག་རེ་ཅིག་གི་དཀའ་ངལ་འཕྲད་གོ་ནས་ཟེར་ན། བོད་ཀྱི་གྲྭ་བ་ཚོ་ཅིག་དཔེར་ན་ཅིག་རྫོང་དང་ཞིང་ཆེན་ཅིག་ཁུལ་དང་བརྒྱུད་རེ་ཅིག་རང་གི་ས་གནས་དང་ག་རེ་ས་གནས་གཞན་པ་སོགས་འགྲོ་དགོས་ན་ཅིག་ས་མཚམས་ས་མཚམས་ནས་ཅིག་སྤྱི་བདེ་ལས་ཁང་དང་དམག་མི་ཚོ་ཅིག་དེ་ནས་རླངས་འཁོར་དང་ཅིག་འགྲིམ་འགྲུལ་ལ་སོགས་པ་བཀག་ཉར་བྱས་བསྡད་ཅིང་བཀག་ཡས་ད་དེ་ནང་གི་གྲྭ་ཚོ་ཐད་ཀར་དུ་བཟང་རང་བཞིན་གྱི་ཅིག་ཐོབ་པའི་ཐང་ལ་ཅིག་མགོ་ཐོག་ལ་ཅིག་མེ་མདའ་ཚ་ཡ་དང་རང་བཞིན་གྱི་ཅིག་འགྲམ་ལྕག་བྱེད་ཡ་དང་ཁྱོད་ཚོ་ག་རེ་བྱེད་གི་འགྲོ་ཡིན། གང་འགྲོ་ཡིན། གྲྭ་ཚོ་ཁྱིམ་ནང་ང་འདུག་མི་ཐུབ་ག་རེ་བྱེད་གི་འགྲོ་ཡིན། ཁྱོད་ཚོ་ལ་ཐོབ་ཐང་དབང་ཅི་རེ་ཡོད། ག་རེ་བྱེད་གི་འགྲོ་ཡིན་ཟེར། ཅིག་ཐད་ཀར་དུ་རང་བཞིན་གྱི་ཅིག་སྡང་ཡ་དང་ཅིག་གནས་ལུགས་དེ་སྐད་ཆ་གཅིག་ཡང་མི་བཤད་དུ་ང་ཚོ་ཅིག་ཐད་ཀར་གྱི་སྡང་རྒྱག་ག་དེ་དཀའ་ངལ་དེ་ཧང་སང་ཆེན་པོ་རེད། དེ་དང་ཅིག་དེ་མཚུངས་ཀྱི་ཅིག་ཡང་གྲྭ་ས་ཁག་ཅིག་དང་དགོན་སྡེ་ཁག་ཅིག་ལྷིང་འཇགས་དང་ཅིག་ཞི་བདེ་བག་འཁུམས་ཀྱི་ངང་ནས་གནས་བསྡད་དོན་ནི་དེ་ཚོ་ལ་ག་རེ་ཅིག་གི་བཀག་སྡོམ་བྱེད་དགོས་ནི་རེད། ནང་དུ་ཡང་གྲྭ་དེ་ཚོ་ཅིག་མེས་རྒྱལ་ལ་དགའ་ཞེན་ཡོད། རྒྱལ་ཁབ་གུང་ཁྲན་ཏང་ལ་དགའ་བོ་ཡོད། མའོ་ཀྲུའུ་ཞི་ལ་དགའ་གི་ཡོད། སྐྱབས་མགོན་རིན་པོ་ཆེ་ཁྱོད་ཚོ་དགའ་གི་ཡོད། གལ་ཏེ་སྐྱབས་མགོན་རིན་པོ་ཆེ་ང་ཚོར་དགའ་གི་ཡོད། སྐྱབས་མགོན་རིན་པོ་ཆེ་ང་ཚོ་དད་མོས་བྱེད་གི་ཡོད་དེ་བཞག་ན་ཅིག་ཐད་ཀར་དུ་ཅིག་བཟུང་འགྲོ་ཡ་དང་ཐད་ཀར་དུ་གསོད་འཇགས་ཡ་གཏུབ་འཇགས་ཡ། ཡང་ན་ཅིག་དར་དམར་དག་ལ་སོགས་པ་དགོན་སྡེ་དགོན་པ་གི་ཅིག་འདུ་ཁང་ཁག་བཙུགས་ཡ་དང་བཙན་པོ་ཡི་བཙུགས་ཁ་འཇགས་ཡ་དང་། དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་ལ་མི་དགའ་བཟོ་ཟེར་ཐད་ཀར་དུ་ཅིག་ཡི་གེ་བྲིས་ས་ཡིག་བྲིས་པ་དང་དེ་སྟེང་ཐིག་རྒྱོབ་ཟེར་ཅིག་བཙན་པོ་ཡི་ཐིག་རྒྱག་གི་འཇོག་པ་དེ་ང་ཚོའི་སེམས་ཁམས་ཀྱི་ཅིག་བཟོད་མི་ཐུབ་པའི་སྡུག་བསྔལ་དེ། ང་ཚོ་ཅིག་ཕྲག་སྟེང་གི་ཅིག་ཁུར་མི་ཐུབ་པའི་གཉའ་གནོན་དེ་ག་རེ་ཟེར། གྲྭ་ཚོ་ལ་དེའི་གཉའ་གནོན་དང་དེའི་བཙན་གནོན་དེ་རྒྱུན་ལྡན་དང་རྒྱུན་པ་ཞིག་སྤྲད་ཀྱི་ཡོད་རེད། ལགས་སོ། ཨ་ནི་ཨུ་རྒྱན་ལགས་ད་ལྟའི་གོང་ལ་ཡ་ད་ཤེས་ཡོན་གྱི་སློབ་སྦྱོང་གི་ཐོབ་ཐང་སྐོར་ལ་ཡ་གླེང་གནང་སོང་། བྱས་ཙང་རྣམ་པ་ཚོའི་སྙན་ཐོའི་ནང་ཤེས་ཡོན་གྱི་སློབ་སྦྱོང་སྐོར་ལ་ཡ་ཐོབ་ཐང་མེད་པའི་སྐོར་ལ་ཡ་ཞིབ་ཕྲ་འགྲེལ་བརྗོད་ག་རེ་ག་རེ་གནང་ཡོད་ན། ཤེས་ཡོན་གྱི་ཐོབ་ཐང་འདི་ང་ཚོ་བློ་འཚབ་ཆེ་ཤོས་ཅིག་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད། ད་ལྟའི་ཆ་ལ་ག་རེ་ཟེར་ན་ད་ཉེ་ཆར་མཚོ་སྔོན་ཞིང་ཆེན་ནང་ལ་ཡ་སློབ་གྲྭ་ཁག་ནང་ལ་ཡ་སྐད་ཡིག་གཉིས་ཀྱི་ལམ་ལུགས་ཐོག་ནས་བསླབ་ཡས་འདི་ཕར་མཚམས་བྱས་ནས། ཨ་ནི་ད་བོད་ཡིག་ཕུད་པའི་གི་སློབ་ཚན་ཁག་འདི་གས་ད་ཨང་རྩིས་ཡིན་ནའི་རེད། རྒྱལ་རབས་ཡིན་ནའི་རེད། ཚན་རིག་ཡིན་ནའི་ག་རེ་ཡིན་ནའི་སློབ་ཚན་འདི་གས་འདི་ཨ་ནི་རྒྱ་ཡིག་ཁོ་ནའི་ཆེད་ནང་ལ་ཡ་ཁྲིད་ཡ་སློབ་ཁྲིད་བྱེད་ཡ་གི་དེ་འདྲས་ཀྱི་སྲིད་ཇུས་ཅིག་གཏན་འབེབས་བྱས་ཡོད་རེད། འདིའི་རྐྱེན་པས་ཀྱིས་ད་མཚོ་སྔོན་ཞིང་ཆེན་ནང་ཡོད་པའི་སློབ་ཕྲུག་ཚོ་གི་དགོས་འདུན་བཏོན་བྱས་ནས་དེ་ཕན་ཐོགས་གང་ཡང་མི་འདུག་རྒྱ་ནག་གཞུང་གི་རྩ་ཁྲིམས་རེད། ད་ག་ནང་བཞིན་ཨ་ནི་ས་གནས་མི་རིགས་རང་ཁོངས་ཀྱི་བཅའ་ཁྲིམས་རེད། དེ་ཚོའི་ནང་ལ་ཡ་གསལ་པོ་བྱས་ནས་ག་རེ་བཀོད་ཡོད་རེད་ཟེར་ན། གྲངས་ཉུང་མི་རིགས་ཡོད་སའི་གི་སློབ་གྲྭ་ཁག་དེ་ཚོའི་ནང་ལ་ཡ་ཨ་ནི་གྲངས་ཉུང་མི་རིགས་ད་ག་རང་གི་སྐད་ཡིག་ཐོག་ནས་སློབ་ཁྲིད་བྱེད་དགོས་ཡ་དེ་ཐོབ་ཐང་དེ་བཀོད་བཞག་ཡོད་རེད། དེ་ཐོབ་ཐང་དེ་ང་ཚོ་ལ་དགོས་ཀྱི་ཡོད། དེ་འདྲ་ཡིན་ཙང་རྒྱ་ནག་གཞུང་གི་ད་ལྟའི་སྲིད་བྱུས་འདི་ཨ་ནི་བོད་ཀྱི་སྐད་ཡིག་འདི་ཨ་ནི་མཐོང་ཆུང་རུ་བཏང་ཡ་དང་བེད་སྤྱོད་མེད་པ་བཟོ་ཡ་དང་དེ་འདྲའི་གནས་སྟངས་ཅིག་ཆགས་འདུག་དེ་འདྲ་ཡིན་ཙང་ང་ཚོའི་གི་བོད་པའི་གི་ཆོས་དང་རིག་གཞུང་གི་རྩ་བ་ཐུག་ས་འདི་སྐད་ཡིག་ཡིན། དེ་འདྲ་ཡིན་ཙང་བོད་ཀྱི་སྐད་ཡིག་འདི་ཡི་ཐོག་ནས་ཨ་ནི་སློབ་ཁྲིད་བྱེད་དགོས་ཀྱི་འདུག་ཟེར་བྱས་ནས་དགོས་འདུན་བཏོན་ཡོད་རེད། ཡིན་ནའི་འདི་ཚོའི་ཐོག་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་བསམ་ཤེས་བྱས་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་ནག་གཞུང་གིས་ཁྲིམས་ནང་ལ་བཀོད་ཡ་དང་ལག་བསྟར་བྱེད་ཡ་གཉིས་དེ་རྦད་ལོགས་ཀ་ཆགས་བསྡད་ཡོད་རེད། དེ་ཡིན་ཙང་བཅའ་ཁྲིམས་དང་དེ་ཚོའི་ནང་ལ་ཡ་རང་དབང་སྤྲད་ཡོད་རེད། བོད་མིའི་ཐོག་ལ་དངོས་སུ་ལག་བསྟར་བྱེད་ཡ་དེ་ལོགས་ཀ་བྱས་ཏེ། ལྷག་པར་དུ་བཅའ་ཁྲིམས་ནང་ལ་ཡ་ག་རེ་བཀོད་འདུག་ལབ་ཡིན་ན། དཔེར་ན་གྲངས་ཉུང་མི་རིགས་ཡོད་སའི་སློབ་གྲྭ་དེ་ཚོའི་ནང་ལ་ཡིན་པ་ཡིན་ནའི། དཔེར་ན་རྒྱ་ཡིག་དང་བོད་ཡིག་གཉིས་ཀའི་སྐད་ཡིག་ལམ་ལུགས་ཐོག་ནས་ཨ་ནི་མི་རིགས་གཉིས་འཆམ་མཐུན་ཡོང་ཡ་དང་མི་རིགས་ཚང་མས་སྐད་ཡིག་ཚང་མ་ཤེས་ཡ་གི་དེ་འདྲ་གི་སྲིད་བྱུས་ཡོད་རེད། ཡིན་ནའི་རྒྱ་ནག་གཞུང་གིས་ད་ལྟ་འདི་སྲིད་བྱུས་འདི་མེད་པ་བཟོས་བྱས་ནས་ད་གང་ལྟར་བོད་མི་ཚོའི་ཐོག་ལ་ཡ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་པའི་འདི་འདྲའི་གནས་སྟངས་ཆགས་ཡོད་རེད། ལགས་སོ། ད་ཉན་མཁན་རྣམ་པ་ལ་ངོ་སྤྲོད་ཞུ་རྒྱུ་ཞིག་ལ། དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་ཕྱི་ལོ་2010་ཐམ་པ་གི་ནང་བོད་ཀྱི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐད་ནས་བགྲོ་གླེང་ཞུ་བཞིན་པ་ཡིན། རེ་ཞིག་ནས་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ཡང་ཁ་པར་བརྒྱུད་ནས་ལས་རིམ་འདི་གི་ནང་དུ་མཉམ་ཞུགས་བྱེད་ཆོག་ཡིན་ན་ཡང་དེ་གི་སྔོན་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་དང་བརྙན་འཕྲིན་ལེ་ཚན་ཁག་ཏུ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འོས་བསྡུ་དང་འབྲེལ་བའི་དམིགས་བསལ་གྱི་ལས་རིམ་མང་པོ་ཞིག་གོ་སྒྲིག་བྱས་ཡོད་པས། ལས་རིམ་དེ་དག་གི་དུས་ཚོད་སོགས་ངོ་སྤྲོད་མདོར་བསྡུས་ཤིག་བྱ་གི་ཡིན། འདི་ལོའི་ནང་རིང་མིན་བྱེད་འཆར་ཡོད་པའི་བཀའ་བློན་ཁྲི་པའི་འོས་འདེམས་ཀྱི་སྐོར་ལ་གནས་ཚུལ་ཕྱོགས་ཡོངས་དང་ཆ་ཚང་བ་ཞིག་མཁོ་སྤྲོད་བྱེད་རྒྱུའི་དོན་དུ། འདི་ག་VOA་ཨ་མི་རི་ཀའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཁག་ཅིག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན་པས། ཐོག་མར་བཀའ་བློན་ཁྲི་པའི་འོས་མི་སྒེར་སོ་སོ་ལ་བཅར་འདྲི་རིམ་པ་དང་པོ་དེ་ཞུས་ཟིན་པའི་རྗེས་སུ། ཕྱི་ཟླ་དང་པོའི་ཚེས་26་གི་ཉིན་མོ། བཀའ་བློན་ཁྲི་པའི་འོས་མི་གསུམ་ལ་རྒྱབ་སྐྱོར་བྱེད་མཁན་མི་རེ་རེ་ཀུན་གླེང་ལས་རིམ་གྱི་ཐོག་ལ་མགྲོན་འབོད་བྱས་ནས། སོ་སོའི་འོས་མིའི་ཆེད་དུ་གྲོས་གླེང་བྱེད་རྒྱུ་ཡིན། དེ་ནས་བཀའ་བློན་ཁྲི་པའི་འོས་མི་གསུམ་ལ་བསྐྱར་དུ་བཅར་འདྲི་རིམ་པ་གཉིས་པ་ཞིག་ཞུ་རྒྱུ་ཡིན་པས། ཐོག་མར་ཕྱི་ཟླ་གཉིས་པའི་ཚེས་16་གི་ཉིན་མོ་བློ་བཟང་སེང་གེ་ལགས་དང་། ཕྱི་ཟླ་གཉིས་པའི་ཚེས་18་ཀྱི་ཉིན་མོ་བཀྲ་ཤིས་དབང་འདུས་ལགས་དང་། དེ་ནས་ཕྱི་ཟླ་གཉིས་པའི་ཚེས་23་གྱི་ཉིན་མོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་བཅས་ཡིན། དེ་ནས་ཕྱི་ཟླ་གསུམ་པའི་ཚེས་2་ཀྱི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་འཛམ་གླིང་གསར་འགྱུར་བརྒྱུད་ལམ་འགྲེམས་སྟོན་ཁང་དུ་གོ་སྒྲིག་བྱས་པའི་བཀའ་བློན་ཁྲི་པའི་འོས་མི་རྣམས་ཀྱི་མཐའ་མའི་འགྲན་བསྡུར་གྱི་གླེང་རྩོད་དམིགས་བསལ་ལས་རིམ་དེ་རྒྱང་སྲིང་ཞུ་རྒྱུ་དང་། དེ་རྗེས་ཕྱི་ཟླ་གསུམ་པའི་ཚེས་4འི་ཀུན་གླེང་ལས་རིམ་ཐོག་ལ་བཀའ་བློན་ཁྲི་པའི་འོས་མིའི་འགྲན་བསྡུར་གྱི་གླེང་རྩོད་དེ་དག་ཇི་འདྲ་བྱུང་མིན་གྱི་ཐད། འབྲེལ་ཡོད་མི་སྣ་མགྲོན་འབོད་ཀྱིས་བསྐྱར་ཞིབ་ལས་རིམ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན། དེ་དང་ཕྱོགས་མཚུངས་ང་ཚོའི་རླུང་འཕྲིན་ལས་རིམ་གྱི་ནང་ལ་རེས་གཟའ་མིག་དམར་ནམ་ཡིན་གྱི་སྔ་དྲོ་དང་དགོང་དྲོའི་ལས་རིམ་ཁག་གི་ཐོག་ལ་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འོས་བསྡུ་དང་འབྲེལ་ཡོད་དམིགས་བསལ་ལས་རིམ་ཞིག་གོ་སྒྲིག་བྱེད་ཀྱི་ཡོད་པ་བཅས། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ཀྱིས་དེ་དོན་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ། ད་ཤེས་ཡོན་ཐོག་ལ་མུ་མཐུད་ནས་ཞུས་པ་ཡིན་ན། དགེ་འདུན་ཚེ་རིང་ལགས། ཨ་ནི་དཔེར་ན། ད་ཁྱེད་རང་གིས་བོད་ཀྱི་དུས་བབ་ཀྱི་བཅར་འདྲི་ཅིག་སྐབས་སུ་ཡ། ད་ཁྱེད་རང་དེའི་སྔོན་ལ་ཡ་དྲ་རྒྱའི་ཐོག་ལ་ཡ་རྩོམ་ཐུང་ཐུང་ཁ་ཤས་བྲིས་མྱོང་ཡོད། དེ་འདྲས་ལ་དཔག་པའི་ད་རྒྱ་ནག་གཞུང་ནས་འཇུ་བཟུང་དང་སུན་གཙེར་མང་པོ་ཅིག་བཟོས་བྱུང་གསུངས་བཞག་དེ་མ་ཟད་ཁྱེད་རང་གི་དགོངས་པ་ལ་ཡ་ད་ང་ལྟ་བུ་རྩོམ་ཁ་ཤས་ཐུང་ཐུང་ཅིག་ལས་བྲིས་མྱོང་མེད་པ་ཅིག་ལ་དཀའ་ངལ་དེ་འདྲས་བཟོ་དུས། ད་རྩོམ་པ་པོ་བོད་ནང་གི་སྐད་གྲགས་ཅན་གཞན་དག་ཚོ་ལ་ཡ་ད་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་སྤྲད་ཡོད་རེད་གསུངས་བཞག་བྱས་ཙང་ཁྱེད་རང་རྩོམ་པ་པོ་ད་ཆུང་ཆུང་ཡིན་གསུངས་པའི་ངོས་ནས་དཀའ་ངལ་ག་ཚད་ག་ཚད་འཕྲད་ཡོད་མེད། ད་འདི་བོད་ནང་ལོགས་ཀྱི་རྩོམ་པ་པོ་དང་ཤེས་ཡོན་ཅན་མི་སྣ་གཞན་དག་གི་ཐོག་ལ་མྱངས་པའི་དཀའ་ངལ་དེ་ཚོ་མཚོན་གྱི་རེད་ཟེར་འགྲེལ་བཤད་གནང་ཤག་ཁྱེད་རང་ཐོག་ལ་དཀའ་ངལ་ག་རེ་ག་རེ་གཙོ་བོ་བྱུང་། འགྲེལ་བཤད་ཞིག་གནང་དང་། སྤྱིར་བཏང་ཅིག་ང་རང་ལ་མཚོན་ན་ཅིག་རང་བཞིན་གྱི་ཅིག་གཉིས་ཀ་ཅིག་འགུལ་ཤེས་པ་ཙམ་ཞིག་དང་། རང་བཞིན་གྱི་ཅིག་རྩོམ་ཆ་ང་ཆ་ང་རེ་ཅིག་འབྲི་བ་ཙམ་ཙམ་མ་གཏོགས། ང་རང་ལ་ཅིག་རྩོམ་པ་པོ་ཞིག་གི་ཆུ་ཚད་ཡང་དག་ཅིག་དང་། ཡང་ན་ཅིག་སྙན་ངག་པ་ཞིག་གི་མཚན་ཉིད་ཡང་དག་ཅིག་ང་ལ་རྩ་བ་ནས་ཚང་གི་མ་རེད། ང་རང་ལ་ཅིག་ཡོད་པ་དེ་ག་རེ་རེད་ཟེར། ང་རང་ནི་ཅིག་བོད་པ་རྣལ་མ་ཞིག་དང་། ང་རང་ལ་ཡོད་པ་དེ་ནི་བོད་སེམས་རྣལ་མ་ཞིག་ང་རང་གི་དེའི་དབང་གིས་གཅིག་ན་སྐབས་དེའི་ཁོར་ཡུག་གི་གནོན་ཤུགས་དང་། སྐབས་དེའི་ཁོར་ཡུག་གི་འགྱུར་ལྡོག་སྐབས་དེའི་བོད་ཀྱི་གནས་བབ་དེའི་ཁྲོད་ནས། སྤྱིར་བཏང་རྩོམ་པ་པོ་ཞིག་ལ་མཚོན་ན། བརྩམས་ཆོས་དེ་གང་གི་ཡོང་ནི་སྤྱི་ཚོགས་དང་ཁོར་ཡུག་མི་རིགས་དེའི་སུ་ར་བཞིན་ནང་ནི་ཟེར་རེད། སྤྱིར་བཏང་རྩོམ་པ་པོ་དེ་ག་རེ་བྱེད་དགོས། རྩོམ་པ་པོ་དེ་ལ་འགན་འཁྲི་ཞིག་ཡོད་ནི་དེ། རང་སོ་སོ་གི་སྤྱི་ཚོགས་དེ་དང་། རང་རང་གི་མི་རིགས་དེ། རང་རང་གི་ཁོར་ཡུག་དེ་མགྲིན་ཚབ་པ་བྱེད་དེ་ནི་རྩོམ་པ་པོ་དེའི་འགན་འཁྲི་རེད། སྤྱིར་བཏང་ང་རང་ཉིད་ལ་མཚོན་ན་ཅིག་སོ་སོ་ཅིག་དེ་རིང་གི་ཅིག་ངོ་མཐོང་ལག་ཟིན་དུ་གྱུར་བའི་བྱ་བ་དེ་ཚོ་ཅིག་ཉིན་ཐོ་དུ་འགོད་ཡ་དང་། ཟིན་བྲིས་སུ་འདེབས་པ་དེ་ང་རང་གི་ཅིག་ང་རང་ཅིག་སྙིང་འཛིན་པ་ཟིག་པ་བྱས་ནས་འགན་འཁྲི་དུ་ཟིན་གི་བསྡད་ཀྱི་ངེས། ད་ཞིག་དེ་སྔོན་མ་ནང་བཞིན་ང་ཚོ་ཅིག་མི་མགོ་12་གི་ཅིག་སྤྱི་བདེ་ལས་ཁང་ལ་ཅིག་སྙན་ཞུ་བྱེད་དང་། ང་ཚོ་ཅིག་སྐད་ཆ་ཟིག་བཤད་རྒྱུ་གི་ལས་འགུལ་སྤེལ་བ་དེ་བརྒྱུད་ནས། བོད་གི་ཅིག་ཐུན་མོང་གི་ལ་དབང་ནས། བོད་གི་གནས་བབ་དང་འཚམ་ནས་ཅིག་དུས་དེབ་ཅིག་བསྐྲུན་དགོས་ཀྱི་བསམ་གྱི་ང་ལ་དམིགས་ཡུལ་ཅིག་སྐྱེས་སོང་། ལགས་སོ། དེ་ནས་བཟུང་ཅིག་ང་རང་གི་ཅིག་རྩོམ་པ་པོ། ང་རང་གི་ཅིག་རྩོམ་པ་པོ་ཆ་ཞིག་ལ་ཅིག་འབྲེལ་བ་འདྲ་འདྲ། ཨ་ནི་ཁྱེད་རང་གིས་2008་ལོ་ལ་ཡ་ད་རྩོམ་ཡིག་མིག་ཆུ་ཟེར་བྲིས་གནང་འདུག་འདིའི་སྐོར་ལ་ཅིག་གསུངས་དང་། འདི་དོན་དག་ག་རེ་རེད། འདི་ནང་ལ། 2008་ཀྱི་སྐོར་ལ་རྩོམ་པ་བརྩམས་ཆོས་དེ་མིག་ཆུ་ཟེར་བ་དེ། མིག་ཆུ། འདི་ནང་དོན་དེ་ག་རེ་ཡིན་ན། སྤྱིར་བཏང་ང་རང་གི་སྔོན་མ་དེ་ང་རང་གི་དེ་ནི་ང་རང་གི་ཟིན་ཐོ་ཟིག་བཀོད་ནས་རང་རྩོམ་དེབ་ཆུང་ཆུང་ཅིག་རེད། མིག་ཆུ་དེ་ང་རང་གི་2008་34འི་དོན་རྐྱེན་བུད་ནས་བཟུང་ཅིག་ཟིན་ཐོ་ཟིག་བཀོད་ཡོད་ནས་ཅིག་རྩོམ་ཆ་ཤས་ཤིག་ནང་ང་ཡོད་རེད། ད་རང་གི་ཆབ་སྲིད་དང་བོད་གི་གནས་བབ་དང་འབྲེལ་བ་ཅན་གི་རྩོམ་ཆ་ཤས་ཤིག་ཡོད་རེད། ཞིག་དེ་ང་རང་གི་ག་རེ་ཟེར་ན། བོད་གི་གནས་བབ་དང་འཚམ་ནས་ང་རང་གི་ཟིན་བྲིས་དེ་ཅིག་ཇི་མ་ཇི་བཞིན་སྐྱག་རྫུན་མ་ཡིན་པར་བདེན་པ་བདེན་དྲང་གི་སྒོ་ནས་ཅིག་ཟིན་བྲིས་སུ་བཏབ་བསྡད་ཀྱི་ངེས། ད་ང་རང་གི་དེ་ཅིག་སྤྱིར་བཏང་ཅིག་བོད་མི་ས་ཡ་དྲུག་ཡོངས་རྫོགས་དང་འཛམ་བུ་གླིང་གི་སྟེང་ལ་ཅིག་ང་རང་གི་བོད་གི་གནས་བབ་དེ་ཅིག་བདེན་པ་བདེན་དྲང་གི་སྒོ་ནས་ཅིག་ར་སྤྲོད་ཅིག་གི་ཆེད་དུ་དམིགས་ཡུལ་དུ་ཟིན་གི་བསྡད་ཀྱི་ངེས། ད་ང་རང་གི་མིག་ཆུ་ཟེར་བའི་ཅིག་རྩོམ་དེབ་ཅིག་ཕུལ་ནི་ཡིན། རེད། རྩོམ་དེབ་དེ་ཕུལ་དགོས་ཀྱི་གི་རྒྱུ་མཚན་ག་རེ། རེད། གསུངས་ན། གསུངས། རྩོམ་དེབ་དེ་ག་རེ་ཅིག་གི་ཕུལ་གི་ཡིན་ཟེར་ན། རྩོམ་དེབ་དེ་ སྤྱིར་བཏང་ག་རེ་ད་རེས་ཟེར་བ་དེ་རྩོམ་པ་པོ་དེ་ནི་མི་རིགས་ཀྱི་མགྲིན་ཚབ་པ་རེད། ཤེས་ཡོན་པ་ནི་མི་རིགས་ཀྱི་སྣེ་འདྲེན་པ་རེད། ང་རང་ལ་མཚོན་ན་ཅིག་རྩོམ་རིག་ལ་ཁ་ཕྱོགས་པ་དང་རྩོམ་རིག་གི་གར་སྟེགས་སུ་ཅིག་འཚང་ཁ་རྒྱག་ཡ་གི་རང་བཞིན་གྱི་ཅིག་མི་བུ་ཐ་མ་ཞིག་རེད། ཡིན་ནའང་ཅིག་དེའི་དབང་གིས་སེམས་ཤུགས་ཚ་བོ་དེ་ང་རང་གི་ཁོར་ཡུག་གིས་བྱིན་པའི་ང་རང་གི་སེམས་ཤུགས་ཚ་བོ་དེ་ཅིག་གནོན་མ་ཐུབ་པར་མིག་ཆུ་ཞིག་དུས་དེབ་ཆུང་ཆུང་བརྩམས་ཆོས་ཟིག་ག་ཆུང་ཆུང་དུ་ཕུད་དེ་ད་དེ་ཅིག་དེ་དང་ལྷན་དུ་ཅིག་ཚགས་པར་ཞིག་ག་ཞི་བདེའི་བྲག་སྒོར་ཟེར་བ་ཞིག་དང་། ཡང་ཅིག་རྩོམ་པ་པོ་མང་བོ་ཟིག་གི་ཕྱོགས་གཅིག་ཏུ་བསྡུས་ནས་ཅིག་དུས་དེབ་ཟིག་ག་ཅིག་གསོན་མིག་ཟེར་ནི་ཟིག་ང་ཚོ་ཅིག་འགྲེམས་སྤེལ་བྱས་པ་ཡིན། ལགས་སོ། ད་གོང་དུ་ངོ་སྤྲོད་བྱས་པའི་དུས་དེབ་དེ་ཚོ་ཚང་མ་ཡང་ཅིག་སྦྲག་ཐོག་ནས་ད་མི་མང་པོ་ཞིག་གི་སྒང་ལག་པ་ནང་བཏང་ཡོད་རེད། དེ་ནས་ཨོ་རྒྱན་བསྟན་འཛིན་ལགས། ད་ཁྱོད་རང་ཚོ་ཕྱི་ལོ་2010་གི་སྙན་ཐོའི་ནང་གི་དོན་ཚན་མཐའ་མ་དེ་ད་བོད་མི་མང་གི་འཚོ་གནས་ཀྱི་གནད་དོན་རེད། ད་འཚོ་གནས་ཀྱི་གནད་དོན་བཤད་ན་ད་བོད་ཀྱི་ནང་གི་འབྲོག་པ་མང་པོ་ཞིག་ད་ལྟ་སོ་སོ་བསྡད་ས་ནས་བསྡད་མ་བཅུག་ཡ། ཕ་ར་གྲོང་ང་ཕབ་ནས་ཁང་པ་ནང་བཞག་གི་ཡོད་རེད། ད་ཅིག་བོད་ཀྱི་རིག་གཞུང་དེ་གཏིང་ཟབ་ས་དེ་ཅིག་རྩ་མེད་དུ་འགྲོ་ཡ་ཉེན་ཁ་ཞིག་མཐོང་གི་ཡོད་རེད། ད་དེ་གི་སྐོར་ནས་ཁྱོད་རང་ཚོ་སྙན་ཐོ་ནང་ག་རེ་ག་རེ་ཞིག་བཀོད་ཡོད་ན། ད་ལྟ་ད་ང་ཚོའི་སྙན་ཐོའི་ནང་གི་ལེ་ཚན་གཅིག་དེ་བོད་ནང་གི་བོད་མི་ཚོའི་གི་འཚོ་གནས་ཀྱི་ཐོབ་ཐང་སྐོར་དེ་རེད། དེ་ཡིན་ཙང་ད་ལྟ་འཚོ་གནས་ཀྱི་ཐོབ་ཐང་དང་འབྲེལ་བའི་ཐོག་ནས་ད་བོད་ནང་ལ་ང་ཚོ་བོད་མི་བརྒྱ་ཆ་80་ལྷག་ཙམ་དེ་ཞིང་འབྲོག་ཁུལ་གྱི་མི་མང་རེད། དེ་གས་ཀྱི་འཚོ་བ་ཚང་མ་ད་སོ་སོ་འབྲོག་པའི་གི་མི་ཚེ་སྐྱེལ་བཞིན་འདུག་ཞུ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་མི་རབས་མི་རབས་ནས་ཡོད་པའི་གི་འབྲོག་པ་ཚོའི་གི་འཚོ་གནས་འདི་ཕར་བཞག་དགོས་རེད། རྒྱ་ནག་གཞུང་གིས་བཙན་ཤེད་བྱས་བྱས་ནི་ཨ་ནི་གྲོང་ཁྱེར་ནང་ལ་གནས་སྤོས་བྱེད་ཡ་དེ་འདྲས་ཀྱི་རྐྱེན་པས་གི་ཨ་ནི་མི་མང་པོ་ཞེ་པོ་ཅིག་སོ་སོའི་གི་དེ་སྔ་ནས་ཡོད་པའི་གི་འཚོ་ཐབས་འདི་ཕར་བཞག་བྱས་ནི་གྲོང་ཁྱེར་ནང་འགྲོ་ཡ་གི་དཀའ་ངལ་ཅིག་རྒྱ་ནག་གཞུང་གིས་སྤྲད་བསྡད་ཡོད་རེད། དེ་འདྲའི་རྐྱེན་པས་ད་དཔེར་ན་རྒྱ་ནག་གཞུང་གིས་ད་ལྟ་ནུབ་ཕྱོགས་གསར་སྤེལ་གྱི་འཆར་གཞི་ཟེར་ཡ་དེ་ལག་བསྟར་བྱས་བྱས་ནས་ལོ་བདུན་ཙམ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་འདི་ལོ་བདུན་ནང་ལ་ཡ་ནུབ་ཕྱོགས་གསར་སྤེལ་གྱི་ལས་གཞི་འདིའི་ནང་ལ་ཡ་འབྲོག་པ་གནས་སྤོས་བྱེད་ཡ་དེ་རེད། དེ་འདྲ་ཡིན་ཙང་དེ་འདྲས་ཀྱི་ལས་གཞི་འདི་ལག་བསྟར་བྱས་པ་ནས་བཟུང་བྱས་ནས་ད་ལྟ་བར་དུ་འབྲོག་པའི་མི་ས་ཡ་1་ལྷག་ཅིག་ལ་ཡ་ཐད་ཀར་འཚོ་བའི་ཐོག་ལ་ཡ་དོ་ཕོག་ཕྱིན་ཡོད་རེད། ད་ག་ནང་བཞིན་ད་ལོ་ད་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ཀྱི་ཨ་ནི་ཟ་ཆས་ཀྱི་དམིགས་བསལ་སྐུ་ཚབ་རྒྱ་ནག་ལ་ཡ་ཕེབས་རེད། དེའི་སྐབས་ལ་ཡིན་ནའི་ཁོ་རང་གི་སྙན་ཐོའི་ནང་ལ་ཡ་བོད་ནང་ལ་ཡ་ཡོད་པའི་གི་འབྲོག་པ་ཚོ་བཙན་ཤེད་ཀྱིས་གནས་སྤོས་བྱེད་ཡ་དེ་རྒྱ་ནག་གཞུང་གིས་འདི་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་འབྲོག་པ་ཚོའི་ཐོག་ལ་ཡ་ཁོ་རང་ཚོ་གི་དེ་སྔ་ནས་བསྐྱལ་བའི་གི་འཚོ་བ་དེའི་ཐོག་ལ་ཡ་ཨ་ནི་ཡར་རྒྱས་བཏང་ཡ་དང་རྒྱ་ནག་གཞུང་གིས་མཐུན་འགྱུར་སྤྲད་དགོས་ཡ་དང་ཨ་ནི་ལྷག་པར་དུ་ཁོ་རང་ཚོ་གི་འདོད་པ་དང་བསྟུན་བྱས་ནས་ལག་བསྟར་བྱེད་དགོས་རེད་ཟེར་བཞིན་འདི་བཀའ་གནང་ཡོད། ད་ག་ནང་བཞིན་རྒྱ་ནག་གཞུང་གི་ངོས་ནས་ད་ལྟ་འདི་འབྲོག་པ་གནས་སྤོས་བྱེད་ཡ་འདི་ཁ་ཡ་ག་པར་ཁྲིད་ཡོད་ཟེར་ན་རྩྭ་ས་འདི་གས་འདི་སྟོངས་འགྲོ་གི་འདུག་ལབ་ཡོད། དེ་འདྲ་ཡིན་ཙང་གལ་སྲིད་རྩྭ་ས་འདི་མར་ཉམས་འགྲོ་གི་ཡོད་པ་ཡིན་ན་རྩྭ་ས་སླར་གསོ་བྱེད་ཡ་འདི་གི་ཆེད་དུ་ཨ་ནི་བོད་མི་ཚོ་ལ་ཡ་བཙན་ཤེད་བྱས་བྱས་ནས་ཨ་ནི་སེམས་ཅན་བསད་དུ་བཅུག་ཡ་སེམས་ཅན་ཉུང་རུ་བཏང་ཡ་འདི་འདྲས་ཀྱི་བཙན་ཤེད་མང་པོ་ཅིག་བྱེད་ཀྱི་ཡོད་རེད། འདི་ཚོ་མཚམས་འཇོག་བྱས་བྱས་ནས་ཨ་ནི་དངོས་གནས་ཕན་ཚུན་འབྲོག་པ་ལ་ཕན་ཐོགས་ཡོད་པ། ཨ་ནི་རྩྭ་ས་འདི་ཡང་སླར་གསོ་བྱེད་ཐུབ་ཡ་གི་ལས་གཞི་སྤེལ་དགོས་ཡ་དེ་ག་རེ་ཡོད་རེད་ལབ་པ་ཡིན་ན་ཨ་ནི་སེམས་ཅན་ལ་ཡ་འགན་སྲུང་སྤྲད་དགོས་རེད། རྒྱ་ནག་གཞུང་ནས་ཨིན་ཤུ་རན་སི་ཟེར་ཡ་དེ་འགན་སྲུང་ཡོད་པ་ཡིན་ན་ཨ་ནི་འབྲོག་པ་ཚོ་གི་སེམས་ཅན་ཉུང་ཉུང་ཉར་ཨ་ནི་དེ་འདྲའི་ཐོག་ནས་སྐྱོན་ཆག་བྱུང་བ་ཡིན་ནའི་ཨ་ནི་གཞུང་ནས་གུན་གསབ་རག་ཡ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཕུགས་ནས་དཀའ་ངལ་འཕྲད་ཀྱི་མ་རེད་དོ། ད་ལྟ་རྒྱ་ནག་གཞུང་གི་སྲིད་བྱུས་འདི་གྲོང་ཁྱེར་ནང་ལ་ཡ་འབྲོག་པ་ཁག་གནས་སྤོས་བྱས་པ་ཡིན་ནའི་ཨ་ནི་སེམས་ཅན་བཙོང་བ་གི་དངུལ་དང་ཁང་པ་ནང་ལ་ཡ་ཁང་པ་རྒྱག་ཡ་གི་རྒྱ་ནག་གཞུང་གི་རོགས་རམ་ཕྲན་བུ་སྤྲད་པ་འདི་ལོ་གཅིག་གཉིས་ནང་ནས་རྫོགས་འགྲོ་ཡ་ཅིག་འདི་འདྲའི་རྐྱེན་པས་ཀྱི་ཨ་ནི་འབྲོག་པའི་མི་འདི་ཚོ་ལ་ཡ་ཕུགས་ནས་འཚོ་བ་སྐྱེལ་ཡ་གི་དམིགས་རྟེན་རྩ་བ་ཉིད་ནས་མེད་པའི་གི་དཀའ་ངལ་འཕྲད་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་བོད་མི་ཚོ་འཚོ་གནས་ཐོག་ནས་ཧ་ལས་པའི་གི་དཀའ་ངལ་འཕྲད་བྱས་ནས་རང་དབང་མེད་པའི་གི་གནས་སྟངས་ཅིག་ཆགས་ཡོད་རེད། དེ་གས་དེ་ཚང་མ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཡོངས་ཁྱབ་གསལ་བསྒྲགས་དང་འགལ་བ། རྒྱ་ནག་གི་རྩ་ཁྲིམས་དང་འགལ་བ། ཁྲིམས་དང་གང་ཡང་མ་མཐུན་པའི་གི་གནས་སྟངས་ཅིག་ལག་བསྟར་བྱས་དང་བྱེད་བཞིན་པ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་དགེ་འདུན་ཚེ་རིང་ལགས། ད་ཁྱེད་རང་ཡིན་ནའི་ཡང་ས་སྐྱེས་རྡོ་སྐྱེས་ཀྱི་འབྲོག་པ་ཅིག་ཡིན་ས་རེད། བྱས་ཙང་འབྲོག་པའི་དཀའ་ངལ་འདི་ཚོའི་ཐོག་ལ་ཡིན་ནའི་ཁྱེད་རང་ལ་ཚོར་སྣང་ཆེན་པོ་ཅིག་དང་ཉམས་མྱོང་ཆེན་པོ་ཅིག་ཡོད་རེད། ཐུང་ཐུང་ཅིག་གསུངས་དང་། དུས་ཚོད་མང་པོ་མི་འདུག། ཏག་ཏག་རེད། སྤྱིར་བཏང་བོད་ཀྱི་ད་ནི་རྒྱ་ནག་གི་ཅིག་བོད་ལ་ཅིག་ཕྱུགས་ལས་ཅན་དུ་ཅིག་གྲོང་ཁྱེར་ཅན་བསྒྱུར་ཡ་དང་དེ་གི་ཅིག་བྱ་འགུལ་ཅིག་འདྲ་མིན་སྣ་ཚོགས་ཤིག་སྤེལ་གི་ཡོད་རེད། ཡིན་ནའང་དེ་འདྲའི་ཁོ་ཚོ་ཅིག་དམིགས་ཡུལ་ཡོད་པའི་སྒོ་ནས་དམིགས་ཡུལ་ཆ་ཚང་གི་སྒོ་ནས་ཕྱུགས་ལས་ཅན་གྲོང་ཁྱེར་དུ་སྤེལ་ཡ་དེ་ནི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཁོ་ཚོ་དེ་ང་ཚོ་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་སྤྱིར་བཏང་ཡུལ་སྲོལ་དང་གོམས་གཤིས་དེ་རྩ་མེད་དུ་གཏོང་རྒྱུའི་ཆེད་དུ་ཅིག་ཕྱུགས་ལས་ཅན་གྲོང་ཁྱེར་དུ་བསྒྱུར་ཡ་དང་ཅིག་ཞིང་ལས་ཅན་ཡང་གྲོང་ཁྱེར་དུ་བསྒྱུར་ཡ་དང་ཅིག་ད་ཅིག་ག་རེ་ཟེར་ཡ་རེད། ཅིག་ཁོ་ཚོས་བྱ་འགུལ་འདྲ་མིན་སྣ་ཚོགས་ཅིག་ཐབས་དང་རིམ་པ་ཅིག་དགུ་འགྱུར་གྱི་སྒོ་ནས་ཅིག་བྱ་འགུལ་འདྲ་མིན་སྣ་ཚོགས་བཟུང་བ་ཡིས་དྲག་པོ་ཡིས་སྡང་། དེ་ནས་ཅིག་བསད། དེ་ནས་ཅིག་སྒོར་མོ་བྱིན་ནས་ཅིག་ཨར་དགའ་མི་དགའ་བལྟས་ནས་དེ་ནས་ཅིག་ག་རེ་ཟེར་ཡ་རེད། ཁོ་ཚོ་ཅིག་ བོད་གི་ལྟེ་གནས་དེ་སྔོན་མ་ནས་ང་ཚོ་ལ་ཅིག་མི་རིགས་ཀྱི་ད་ལྟའི་བར་དུ་ཅིག་མི་རིགས་ཀྱི་ལྷག་མ་ཙམ་ལྷག་ཡོད་ནོ་གོ་དེ་ག་རེ་གི་བྱུང་རེད་ཟེར་ན། བོད་གི་ད་ལྟའི་མཐོ་སྒང་གི་རི་སུལ་ན་གཞིས་ཆགས་པོ་ནས་གདོད་མའི་ཕ་ཁྱིམ་དེ་ནས་ཆད་པ་རེད། གཅིག་ནས་ཤེས་ཡོན་པའི་མི་སྣ་དེ་རྩ་རྫོགས་བྱེད་ཡ་དང་། གཉིས་ནས་གདོད་མའི་ཕ་ཁྱིམ་དེ་རྩ་རྫོགས་བྱེད་རྒྱུའི་ཆེད་དུ་ཁོ་ཚོས་ད་ཅིག་སྒོར་མོ་ཆ་ཤས་ཟིག་ཅིག་འགྲོ་སོང་གཏོང་གི་བསྡད་ཀྱང་ཕྱུགས་ལས་ཅན་གྲོང་ཁྱེར་དུ་བརྗེ་ཡ་དེ་དམིགས་ཡུལ་དེ་དེ་བཀོད་ཡོད་རེད། རེད། ལགས་སོ། དེ་ནས་དགེ་འདུན་ཚེ་རིང་ལགས། ད་རུང་ཁྱོད་མུ་མཐུད་དུ་ཚན་པ་དགོས་ཀྱི་ད་ཕྱི་ལོ་2010་གི་ལོ་དེ་ལ་བོད་ཀྱི་ནང་དུ་ཅིག་ད་ས་ཡོམ་འདྲ་མི་འདྲ་ཅིག་མང་པོ་བྱུང་བ་རེད། དམིགས་བསལ་གྱིས་ད་ཟླ་བ་4་པ་གི་ཚེས་14་ཉི་མ་དེ་ལ་སྐྱེ་རྒུ་མདོ་ལ་ས་ཡོམ་ཆེན་པོ་ཞིག་བྱུང་བ་རེད། ད་ས་ཡོམ་དེ་གི་སྐབས་སུ་ཁྱོད་ད་ཅིག་སོ་སོ་གི་ཉེན་ཁ་ལ་མ་འཛེམས་པར་སྐྱེ་རྒུ་མདོ་ལ་ཕྱིན་ནས་མི་མང་པོ་ཅིག་གི་བསམ་ཚུལ་དྲིས་ཡོད་ཡ་འདྲ་བོ་ཞིག་འདུག་ད་རུང་ཅིག་གཅེས་ཟེར་ཡ་གི་དེབ་ཅིག་ཀྱང་ཅིག་རྩོམ་སྒྲིག་བྱས་ཡོད་འདུག་ན་ཁྱོད་ཕར་ཕྱིན་ཡ་ཡི་སྒང་ལ་ཅིག་ས་གནས་གི་མང་ཚོགས་ཀྱི་ཁོ་རང་ཚོའི་ཁེ་ཕན་དེ་རྒྱ་ནག་གཞུང་གིས་སྲུང་སྐྱོབ་བྱ་གི་ཡོད་མེད་དང་། ད་ཁོ་རང་ཚོའི་སེམས་ཁྲལ་བྱ་ས་གཙོ་ཆེ་ཤོས་དེ་ག་རེ་ག་རེ་ཞིག་རེད། མདོར་བསྡུས་ཙམ་ངོ་སྤྲོད་ཞིག་གནང་ན། ཏག་ཏག་རེད། སྤྱིར་བཏང་བོད་ནང་ལ་དོ་ཚིགས་ཅིག་ས་འགུལ་གྱི་གོད་ཆག་ཚབས་ཆེན་ཅིག་བྱུང་། མི་རིགས་ལ་གྱོང་གུད་ཚབས་ཆེན་ཅིག་སླེབས་པའི་སྐབས་དེར་ང་རང་བྲོས་བྱོལ་གྱི་ན་ཡོད་རེད། ཡིན་ནའང་ང་དང་ཅིག་གྲོགས་པོ་ཆ་ཤས་ཚང་མ་གི་ཅིག་བློ་རྩེ་གཅིག་མཐུན་གྱི་སྒོ་ནས་སོ་སོ་གི་ཚེ་སྲོག་དང་སོ་སོ་གི་ཅིག་དཀའ་ངལ་དེ་མ་འཛེམས་པར། དེ་ནས་ཅིག་གནོད་ཐེབས་ས་ཁུལ་ལ་སོང་ངས་ག་རེ་ཅིག་གི་བྱ་འགུལ་སྤེལ་བ་ཡིན་དང་། གནོད་ཐེབས་ས་ཁུལ་ལ་སོང་ངས་ང་ཚོས་ཅིག་དྲང་བདེན་གྱི་གསར་འགོད་པ་ངོ་མ་ཞིག་གི་ལས་ཞིག་བསྡད་ཀྱི་ངས། དེ་ནས་ཅིག་ཉམས་ཞིབ་བྱེད་ཡ་དང་དམག་མི་ཚོའི་སྒོ་ནས་ལྷག་བསམ་རྣམ་དག་གི་ཅིག་གོད་ཆག་གི་གནོད་ཐེབས་ས་ཁུལ་གི་མང་ཚོགས་དེ་ལ་ཅིག་རོགས་སྐྱོར་བྱེད་ཀྱི་ཡོད་མིན་དང་། ཡང་ན་ཅིག་གྲྭ་བ་དང་མང་ཚོགས་དེ་ཚོ་ཅིག་ཕྱི་དབང་ནས་ཅིག་བོད་པ་ཚོ་རོགས་སྐྱོར་བྱེད་གང་ནོ་ཚོ་ག་ན་ཅིག་གི་ཅིག་བཀག་སྡོམ་བྱེད་པ་དང་ག་ན་ཅིག་གི་དམིགས་ཡུལ་བཟུང་བ་ཡིན། ང་ཚོ་ལ་དེའི་ཕྱོགས་ཀྱི་ཅིག་ཞིབ་འཇུག་བྱེད་ཡ་ཡིན། ཡིན་ནའང་ང་ཚོ་ཅིག་སྔོན་མ་འདི་ཅིག་བྲོས་བྱོལ་གྱི་ཡག་ན་ཡོད་པ་ནང་བཞིན་དུ་ཅིག་དེའི་དབང་གིས་ཅིག་ཡུན་རིང་ཟིག་འདུག་ཅིག་འོང་དུས་ཚོད་དང་ཚང་མ་ཅིག་ཡོད་མ་སོང་། ཡིན་ནའང་ང་ཚོ་ཉིན་ལྔ་དྲུག་ཅིག་གི་རིང་ལ་བསྡད་དེ་ཞིབ་འཇུག་བྱས་པ་ཡིན། ཞིབ་འཇུག་དེ་ག་རེ་བྱས་པ་ཡིན་ཟེར་ན། སྤྱིར་བཏང་ཅིག་རྒྱ་ནག་གི་ཅིག་དམག་མི་སྟོང་གསུམ་བཞི་ལྔ་དྲུག་དྲུག་བདུན་ནས་བསྡད་མཁན་ཅིག་མང་པོ་ཞིག་སླེབས་ཡོད། གྲྭ་བའང་དེ་ལས་ལྷག་པ་མང་པོ་རེད། གྲྭ་བ་ཁྲི་ཚོ་1་དང་ཁྲི་ཚོ་2་ཀྱི་བར་གྱི་གྲྭ་བ་ཧ་ཅང་མང་པོ་རེད། ཡིན་ནའང་ག་རེ་བྱེད་དགོས་རེད་ཟེར་ན། རྒྱ་མི་དམག་མི་ཚོ་ཅིག་མཐའ་སོ་ནས་བསྐོར་བསྡད་ཀྱིན་ཕྱི་གཡང་གི་ཅིག་གནོད་ཐེབས་ས་ཁུལ་ལ་རོགས་སྐྱོར་ཡེ་ཡ་དང་བླངས་བྱེད་གི་ནི་ཚོ་ཅིག་ཕྱི་གཡང་ནས་བཀག་བསྡད་ཀྱིན་བཀག་ཕྱིར་འདྲ་བོ་བྱས། ཁྱོད་ཚོ་ཡོང་མི་དགོས། ཁྱོད་ཚོ་ག་རེ་བྱས་ན་ཡོང་མི་དགོས་རེད། ཁྱོད་ཚོ་འདིའི་ཕྱིར་ལ་བྱང་ཆ་ཡོད་ནི་མ་རེད། ཁྱོད་ཚོ་མི་སྐྱོབ་གི་ཡོང་ནི་མ་རེད། མི་ཟ་གི་ཡོང་ནི་རེད། ཁོ་ཚོ་ཅིག་གུང་ཁྲན་ཏང་གི་ཅིག་མི་དེ་གི་ཅིག་རོགས་སྐྱོར་བྱེད་ཡ་དང་མང་ཚོགས་དེ་ཁོ་ཚོ་སྐྱབས་གི་ཡོད། ཡང་ན་ཅིག་ཁོ་ཚོ་ཅིག་གསར་འགྱུར་ཅིག་རྫུན་མ་ཅིག་བཟོ་རྒྱུ་གི་ཆེད་དུ་ཅིག་རྒྱ་ནག་གི་ཅིག་ད་ཅིག་དཔེར་ན་ཅིག་ག་རེ་ཟེར། ཅིག་མི་སྣ་ཆེ་ཆུང་དེ་ཚོ་ཅིག་ཝུན་ཅ་པོ་ཟེར་ཡ་དང་དེ་ཚོ་ཅིག་མང་པོ་ཟིག་སླེབས་བསྡད་ཀྱིན་ག་རེ་བྱ། ཝུན་ཅ་པོ་ག་རེ་བྱ་ཡ་རེད་ཟེར་ན། ང་ཚོའི་ཚེ་སྲོག་དང་སྐར་ཆ་རེ་རེ་ནི་འགྲོ་བ་མི་ཞིག་གི་ཚེ་སྲོག་རེ་རེ་ཡིན། ཁྱོད་ཚོ་ཤུགས་རྒྱོབ། དེ་ནས་ཅིག་དུས་ཚོད་ཅིག་ངེས་ཅན་དུ་ཁོང་ཚོ་བཀག་བསྡད་ཀྱིན་ཚགས་འདུ་ཚགས་བསྡད་ཀྱིན་དེ། རེད། ཐུགས་རྗེ་གནང་། ད་ཁོ་དུས་ཚོད་ད་ག་རྫོགས་ཤག་དགོངས་འགལ་མེད་པ་བྱེད། རེད། དེ་ནས་དེ་ཨོ་རྒྱན་བསྟན་འཛིན་ལགས། མདོར་བསྡུས་ཅིག་ད་སྙན་ཐོ་འདི་ལ་རྒྱལ་སྤྱིའི་སྟེང་ནས་དོ་སྣང་ག་ཚོད་ཅིག་ཡོང་ཡག་གི་རེ་བ་བཅང་གི་ཡོད། སྐར་ཆ་10་ནང་། ད་ང་ཚོ་རེ་བ་ད་ཤུགས་ཆེན་པོ་རྒྱག་གི་ཡོད། ག་ཚོད་ད་ལྟ་ཁ་སང་ང་ཚོ་སྙན་ཐོ་འདི་བཏོན་པའི་གཞུག་ལ་ཡ། ཨ་ནི་རྒྱ་ནག་གི་ད་ཅིག་དྲ་རྒྱ་ཁག་དང་། ད་ཅིག་རླུང་འཕྲིན་རེད། གསར་འགྱུར་མང་པོ་ཞེ་པོ་ཅིག་གི་ནང་ལ་ཡ་ཁྱབ་སྤེལ་ཤུགས་ཆེན་པོ་ཕྱིན་ཤག་དེ་འདྲ་ཡིན་ཙང་། རེད། ལགས་སོ། དེ་འདྲའི་རྐྱེན་པས་དངོས་ཡོད་གནས་སྟངས་ལ་ཡ། ཨ་ནི། ལགས་སོ། ཐུགས་རྗེ་ཆེ། ད་དུས་ཚོད་མི་འདུག་ང་ཚོས་ཞུས་དེ་འདྲའི་གི་ཐོག་ནས་ཨ་ནི་རྒྱ་ནག་གཞུང་གིས་ད་ཅིག་བོད་ནང་ལ་ཡ་དངོས་ཡོད་ཐོག་ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་དང་ཡང་ཉེ་ཆར་བོད་ནས་བཙན་བྱོལ་དུ་སླེབས་པའི་རྩོམ་པ་པོ་ཞིག་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། གཟའ་འཁོར་རྗེས་མའི་གཟའ་པ་སངས་ཉིན་ཀ་མཇལ་ཡོང་། རེད། བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བསྟན་འགྱུར་དབྱིན་ཡིག་སོགས་ཕྱིའི་སྐད་ཡིག་ལ་བསྒྱུར་ཐབས་ཀྱི་རྒྱལ་སྤྱིའི་ཚོགས་འདུ་དང་འབྲེལ་ནས་སྔོན་བྱོན་ལོ་ཙཱ་བ་རྣམས་ཀྱི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་གླེང་མོལ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།